ཧོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་དགེ་བའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་དགེ་བའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་དགེ་བའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོ་ཡ། ད་དེ་ནས་ཁྱེད་རང་ཚོ་གིས་ངས་མར་བློ་སྦྱོང་ཁྲིད་པའི་ཁྲིད་མཚམས་ཅིག་ཡོད་རེད་བ། དེའི་ཤོག་གྲངས་དྲུག་པ་ཡིན་པ། ཁྱེད་རང་ཚོའི་ཕྱག་ལ་ཡོད་པའི་དེབ། འོག་ནས་ཡར་བརྩིས་པའི་ཐིག་ཕྲེང་གཉིས་པ། ད་འདི་ནང་ལ་ག་རེ་ཡིན་གོ། ཡ་རབས་སྤྱོད་བཟང་གཞན། སྤེལ་ཚུལ་ལ་ཡང་རིགས་བསྒྲེས་ཏེ། བློ་སྦྱོང་ཚུལ་ཤེས་པར་བྱའོ། འདི་ཡན་ཆད་དེ་ཁ་སང་ངས་ཁྲིད་ཚར་བ་རེད། ད་དེ་ལ་ཨ་ནི་ད་རིང་ངས་བསྐྱར་བཤད་དོན་བསྡུ་ཅིག་བྱས་དང་པོ། དེ་ནས་ཅིག་གི་དོན་ཚན་གསར་པ་འགོ་བཙུགས་ཡ་བྱས། ད་དེ་བསྐྱར་བཤད་མདོར་བསྡུས་ཅིག་བྱས་ཡོང་དུས། གཙོ་བོ་གསུམ་ཡིན་པ་རེད། གཙོ་བོ་གསུམ། ཁ་སང་སྔོན་མ་ངས་ཁྲིད་ཟིན་པ་དེ་གསུམ། གསུམ་དེ་ག་རེ་རེད་ལབ་ན། དང་པོ། སྒོམ་དང་བློ་སྦྱོང་གི་ངོ་བོ་བཤད་པ་ཟེར་ཡ་དེ་རེད། དེ་ཡིན་རྒྱུ་ངོ་སྤྲོད་ཚུལ་དེ་རེད་འདུག་བ། སྒོམ་དང་བློ་སྦྱོང་གི་ངོ་བོ་བཤད་པ། དོན་ཚན་དང་པོ། དོན་ཚན་དང་པོ་འདིའི་ནང་ལ། ཨ་ནི། ནང་པ་སངས་རྒྱས་པའི་སྒོམ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད། སྒོམ་གྱི་མཚན་ཉིད། སྒོམ་གྱི་དོན་དག་སྒོམ་གྱི་དབྱེ་བ། དེ་ནས་འདི་ནང་ལ་བློ་སྦྱོང་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད། བློ་ཟེར་ན་ག་རེ། སྦྱོང་ཟེར་ན་ག་རེ། ཚིག་གི་འགྲེལ་བཤད། དེ་ནས་དོན་གྱི་འགྲེལ་བཤད། དེ་གི་དེ་བྱས། ད་གང་ལྟར་བློ་ཟེར་དེ་རང་གི་བསམ་བློ། སྦྱོང་ཟེར་དུས་ཙམ་པ་རང་གི་བསམ་བློ་ལ་ཡང་ལེགས་པར་བརྟག་དཔྱད་བྱས་ནས། ཨ་ནི་སྦྱོང་ཟེར་དེ་ལ་དོན་ཚན་བཞི། སློབ་པ་དང་། སྒྲུབ་པར་བྱེད་པ་དང་། ཨ་ནི་གོམས་པར་བྱེད་པ་དང་། ཨ་ནི་ཅིག་གི་དག་པར་བྱེད་པ། ད་འདི་གཙོ་བོ་གཉིས་རེད་དོ། སོ་སོའི་བསམ་བློ་ལ་འདུག་ཕར་བརྟག་དཔྱད་བྱས་ནས་བསམ་བློ་ནང་ལ་སྡུག་ག་འདྲ་ཅིག་སླེབས་སོང་ན། བསམ་བློ་ངན་པའི་རིགས་སླེབས་སོང་ན། སྦྱོང་བྱས་ནས་དག་པར་བྱས་ནས་དེ་མར་སྐྱོན་ལ་སྐྱོན་ཡིན་པ་ཤེས། དེ་མར་སྤང་། དེ་ཉུང་དུ་བཏང་། ཆུང་དུ་བཏང་། འདུག་བྱས་ནས་དག་པར་བྱེད་པ་ལ་ཕར་ཕྱིན་རེད། ད་བློ་དེ་གི་ནང་ལོགས་ལ་བསམ་བློ་ཡག་ག་འདྲ་དེ་དགེ་བའི་བསམ་པ་འདྲ་བོ་ཅིག་འདུག་སེ་སྐྱེས་སོང་ན། སྦྱོང་ཟེར་དེ་ནང་ལ་དགེ་བའི་བསམ་པ་དེ་སྒྲུབ་པར་བྱེད་པ། དགེ་བའི་བསམ་པ་དེ་ཨ་ནི་ཅིག་གིས་སློབ་པར་བྱེད་པ། དགེ་བའི་བསམ་པ་དེ་གོམས་པར་བྱེད་པ་ཟེར་གསུམ། སྒྲུབ་པར་བྱེད་པ། སྒྲུབ་པར་བྱེད་པ། སློབ་པར་བྱེད་པ། གོམས་པར་བྱེད་པ་དེ་དགེ་བའི་བསམ་བློ་ལ་བྱས། དག་པར་བྱེད་པ་དེ་མི་དགེ་བའི་བསམ་བློ། བསམ་བློ་སྡུག་ག་དེ། བསམ་བློ་སྡུག་ག་དེ་དག་པར་བྱེད་པ་དེ་བློ་སྦྱོང་བའི་དོན། བསམ་བློ་ཡག་པོ་དེ་སློབ་པ་དང་སྒྲུབ་པ་དང་གོམས་པར་བྱེད་པ་དེ་བློ་སྦྱོང་བའི་དོན། ད་མདོར་བསྡུ་ན་རང་གི་ཨ་ནི་བསམ་བློ་དེ་ཉིད་རང་གི་བློ་ལ་ལེགས་པར་བརྟགས་ནས། ཨ་ནི་བསམ་བློའི་སྒང་ལ་ཉོན་མོངས་ཀྱི་རིགས་སུ་གཏོགས་པའི་བསམ་བློ་ངན་པ་རྣམས་ཨ་ནི་འགག་པར་བྱེད་པ་དང་། ཡང་ན་ཁོའི་ཤུགས་དེ་མར་བཅག་ནས་གང་ལྟར་དེ་བྱེད་པ་དང་། བསམ་བློ་བཟང་པོ་ཨ་ནི་ལེགས་པ་དགེ་བའི་བསམ་བློ་དེ་ཚོ་བྲལ་ཏེ་ཨ་ནི་མ་སྐྱེས་པ་སྐྱེ། སྐྱེས་པ་གོང་ནས་གོང་དུ་འཕེལ་བར་བྱེད་ཡ། དེ་འདྲའི་གི་ཉམས་ལེན་གཅིག་ལ་བློ་སྦྱོང་ཟེར་ནས་འདི་ཞུས་པ་ཡིན་པ། ཨ་ནི་དེ་ལ་འོ་ན་ཐེག་པ་ཆེན་པོའི་བློ་སྦྱོང་ཟེར་ནས་ལོགས་ཀ་ཅིག་བློ་སྦྱོང་བརྒྱ་རྩ་ཟེར་མཁན་དཔེ་ཆ་ལོགས་ཀ་ཅིག་མཛད་འདུག་བ། དེ་ཚོ་ག་རེ་རེད་ཟེར་ན། བློ་སྦྱོང་སྤྱིའི་དབང་དུ་བཏང་བ་མ་ཡིན་པ། བྱེ་བྲག་ཏུ་ ཨ་ནི་བས་ད་ཐེག་པ་ཆེན་པོའི་གི་བསམ་པ་བྱང་ཆུབ་ཀྱི་སེམས་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་སྦྱོང་བའི་ཉམས་ལེན་དམིགས་བསལ་བ་ཁྱད་པར་བ་ཅིག་ཟུར་དུ་བཏོན་ནས་ཉམས་ལེན་བྱེད་ཡ་གི་ཆོས་གདམས་ངག་ཅིག་ལ་ཨ་ནི་ཐེག་པ་ཆེན་པོའི་བློ་སྦྱོང་གི་གདམས་ངག་ཟུར་དུ་ཐོན་ཡ་དེ་དེ་རེད། དེ་སྒྲ་དོག་པོའི་དབང་དུ་བཏང་རེད་ཟེར་ནས་གཉིས་འདུག་ཟེར་བྱས་ནས་གང་ལྟར། ངས་ད་ལྟ་དོན་བསྡུ་བཤད་ཀྱི་ཡོད་ཙང་བསྐྱར་བཤད་དོན་བསྡུ་གི་ནང་ལ་དོན་ཚན་དང་པོ། སྒོམ་དང་བློ་སྦྱོང་གི་ངོ་བོ་བཤད་པ་ཟེར་དེ་བྱས། དོན་ཚན་གཉིས་པ་དེ་ག་རེ་ཟེར་ཡོང་དུས། དེ་འདྲ་བའི་བློ་སྦྱོང་གི་ཉམས་ལེན་བྱེད་པའི་སྐབས་ལ། ཉམས་ལེན་ལེགས་པོ་འོང་བའི་ཆ་རྐྱེན་ལ་ཨ་ནི་ཡོན་ཏན་ཚང་དགོས་ཡ་གི་རིགས་གང་ཡིན་པ་ཟེར་དེ་ངོ་སྤྲོད་བཤད་པ་རེད། ད་འདི་ནང་ལ་སྔར་བཤད་པའི་ལུས་ཀྱི་སྟོབས་གཅིག་སེམས་ཀྱི་སྟོབས་བཞི། ད་ཅིག་གི་ཤེས་རབ་ཟེར་ཡ་འདྲ་བོ། བརྩོན་འགྲུས་ཟེར་ཡ་འདྲ་བོ། བཟོད་པ་ཟེར་ཡ་འདྲ་བོ། དྲན་ཤེས་ཟེར་ཡ་འདྲ་བོ། དེ་ཚོ་བྱས་ནས་ལྔ། དེའི་སྒང་ལ་ད་ལྟ་སྐབས་སུ་བབ་པ་བློ་སྦྱོང་ཉམས་ལེན་བྱེད་པར་འདུན་པའི་ཨ་ནི་ཅིག་གི་ད་དོན་གཉེར་གྱི་འདུན་པ། བློ་སྦྱོང་ཉམས་ལེན་བྱེད་པའི་གནས་སྐབས་ཀྱི་དེ་ནི་བའི་བརྩོན་འགྲུས་ལ་སོགས་པ། ཨ་ནི་དྲན་ཤེས་བསྟེན་ཡ་ལ་སོགས་པ། བློ་སྦྱོང་གི་མི་མཐུན་ཕྱོགས་ཨ་ནི་ཅིག་གི་ད་ཉམས་ལེན་བྱེད་པའི་སྐབས་ལ་བར་ཆད་ཡོང་ཡ་གི་མི་མཐུན་ཕྱོགས་ལ་བག་ཟོན་བྱེད་ཡ། ཨ་ནི་ཅིག་དོན་དག་མདོར་བསྡུས་ན་བློ་སྦྱོང་གི་ཉམས་ལེན་གྱི་སྐབས་ཀྱི་དྲན་ཤེས་བག་ཡོད་བསྟེན་ཡ་བྱས་ནས་སྡོམ་རྒྱག་དུས་10་རེ་11་རེ་ཅིག་ཐོན་ཡོང་གི་ཡོད་པ། འོ་དེ་ཚོ་གྲས་དེ་གང་ལྟར་དེ་བྱས། ད་འདི་ཡན་ཆད་དེ་གི་དེ་འགྲིག་སོང་ཡ། ད་འདི་ཡན་ཆད་དེ་དོན་ཚན་གཉིས་པ་དེ་ནང་ལ་བློ་སྦྱོང་བསྐྱར་བཤད་དོན་བསྡུ་གཉིས་པ་དོན་ཚན་གཉིས་པའི་ནང་ལ་བློ་སྦྱོང་གི་ཉམས་ལེན་ལེགས་པོ་འོང་བའི་ཆ་རྐྱེན། ཨ་ནི་ཡང་ན་བློ་སྦྱོང་གི་ཉམས་ལེན་ལེགས་པོ་འོང་བའི་ཆེད་དུ་ཚང་དགོས་པའི་ཡོན་ཏན་ཟེར་དེ་བྱས། ད་དོན་ཚན་གསུམ་པ་དེ་ག་རེ་རེད་ལབ་ན། དོན་བསྡུ་གསུམ་པ་དེ་ག་རེ་རེད་ལབ་ན། ཨ་ནི་བློ་སྦྱོང་གི་དཔེ་མཚོན་གཅིག་དཔེར་ན་མ་རབས་ཀྱི་བསམ་པ། གཞན་ལ་གནོད་པ་སྐྱེལ་བའི་བསམ་པ་འདྲ་བོ། དེ་འདྲའི་གི་བློ་སྦྱོང་གི་དཔེ་མཚོན་མ་རབས་ཀྱི་གནོད་པའི་བསམ་པ་འདྲ་བོ་སྐྱེས་པ་དེའི་ཚེ། བློ་ཇི་ལྟར་སྦྱོང་བའི་ཚུལ་ཟེར་དེ་རེད་ད། བློ་སྦྱོང་ཚུལ། ད་དེ་ལ་ནང་གསེས་གཉིས། སྤྱི་བཤད་དང་ལག་ལེན་དངོས། རེད་བ། སྤྱི་བཤད་དང་ཉམས་ལེན་དངོས། སྤྱི་བཤད་ཟེར་དེའི་སྐབས་ལ་ཨ་ནི། ཅིག་གི་དཔེར་ན་གནོད་པའི་བསམ་པ་དེ་གི་ཨ་ནི་སྐྱོན་ག་རེ་ཡིན་མིན་དེ་ཤེས་པར་བྱེད་དགོས་རེད་དང་པོ། ཨ་ནི་གཉིས་པ་དེ་གནོད་སེམས་ཀྱི་ཁ་གཏད་ཨ་ནི་ཕན་པའི་བསམ་པ་ཟེར་གྱི་ལ་ཡོན་ཏན་ག་རེ་ཡོད་རེད་དེ་ཤེས་པར་བྱེད་དགོས་རེད། ཨ་ནི་བཞི་པ་དེ་ལ་ཡང་ནི་དྲན་ཤེས་བསྟེན་དགོས་རེད། དེ་ནས་དེའི་གཞུག་ལ་ཡང་ཨ་ནི་པའི་བློ་གནོད་སེམས་ཕན་སེམས་སྐྱེས་པའི་ཐོག་ནས་ཨ་ནི་གནོད་སེམས་དེ་ཨ་ནི་འགོག་པར་བྱེད་དགོས་རེད་ཅེས་ནས་སྤྱི་བཤད་དེ་བཤད། ད་ལག་ལེན་ངོ་མ་བསྟར་ཡོང་དུས་ཨ་ནི་གཞི་ནས་ད་དང་པོ་ཉིད་ལ་ཡ་གནོད་སེམས་ཀྱི་བློ་གཅིག་རང་གི་རྒྱུད་ལ་སྐྱེ་བའི་དབང་དུ་བཏང་ནས་ཨ་ནི་སོ་སོ་གི་སེམས་དེ་ཕར་ཚུར་མ་འགྲོ་བ་བྱས། གནོད་སེམས་ཁོ་རང་ལ་ཡ་སེམས་ཀྱི་དམིགས་པ་ཕར་གཏད་ནས་ཨ་ནི་གནོད་སེམས་ཁོ་སྐྱོན་ག་རེ་འདུག་ཟེར་ན་ཨ་ནི། གནོད་སེམས་ཀྱི་སྐྱོན་དེ་ལ་ཆོས་དང་། གནོད་སེམས་ཀྱི་སྐྱོན་དེ་ལ་ཆོས་ཁས་ལེན་མ་ལེན་པ་ཀུན་གྱིས་ཨ་ནི་ཅིག་ཧ་གོ་ཐུབ་ཡག་གི་སྐྱོན་གཅིག་ལྟ་ཐུབ་ཡག་གི་སྐྱོན་གཅིག་ད་འདི་རང་གི་སེམས་དེ་གནོད་སེམས་ལ་གྱུར་ཡོང་དུས་སེམས་རྩུབ་པོ་ཆགས་སྟངས། དེའི་དབང་གིས་སོ་སོ་མ་སྐྱིད་པ་ཡོང་སྟངས། དེའི་དབང་གིས་རང་ལ་ཡང་གནོད་གཞན་ལ་ཡང་གནོད་པ་སྐྱེལ་བའི་བྱ་བ་བྱེད་སྟངས་དེ་ཚོ་པའི་སྐྱོན་ཡིན་པ་ངོ་སྤྲོད་བྱས་དེ་རེད་བ། དེ་ལ་བརྟེན་ནས་རང་གཞན་གཉིས་ལ་དཀའ་ངལ་འཕྲད་སྟངས། ད་ཆོས་དང་འབྲེལ་བའི་ཐོག་ནས་ག་འདྲ་རེད་ཟེར་ཡོང་དུས་དེ་ནི་གནོད་སེམས་དེ་སྡིག་པ་ཡིན་པའི་ཆ་ནས་སྡིག་པའི་བསམ་པ་ཡིན་པའི་ཆ་ནས་འདི་ཕྱི་གཉིས་ལ་ཡང་མི་དགེ་བའི་འབྲས་བུ་སྨིན་སྟངས། གནོད་སེམས་དེ་ཉོན་མོངས་པའི་བསམ་པ་ཡིན་པའི་ཆ་ནས་ཨ་ནི་སྐྱོན་ཡོང་སྟངས། ད་དེ་ལ་གཙོ་བོ་རྣམ་སྨིན་གྱི་ཡོན་ཏན་ག་ས་རྣམ་སྨིན་གྱི་ཉེས་དམིགས། གནོད་སེམས་ཀྱི་རྣམ་སྨིན་གྱི་འབྲས་བུ། བདག་པོའི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ་དེ་ཚོ་བསམ་བློ་བཏང་ནས་ཨ་ཙི་ད་གནོད་སེམས་ཟེར་མཁན་དེ་དག་དངོས་གནས་དྲང་གནས་ཆོས་ག་ས་ཆོས་ཁས་ལེན་མི་ལེན་ཐུན་མོང་གི་ཐོག་ནས་བཤད་པ་ཡིན་ན་ཡང་ཏན་ཏན་སྡུག་ཅག་ཅིག་རེད་ཤག་དེ་སྤང་དགོས་ཀྱི་འདུག་མེད་པ་བཟོ་དགོས་ཀྱི་འདུག་ཆོས་ཕྱོགས་ནས་བཤད་པ་ཡིན་ན་ཡང་ཧ་ཅང་གི་བས་ད་ཉེས་པ་ཆེན་པོ་རེད་ཤག་བྱས་ནས་གནོད་སེམས་ཀྱི་སྐྱོན་ལྟ་ཡ་དེ་ཡིན་པ་དང་པོ་དེ། ད་གཉིས་པ་དེ་ག་རེ་རེད་ལབ་ན་ཕན་སེམས་ཀྱི་ཡོན་ཏན་སྐྱེས་པའི་ཐོག་ནས་ཕན་སེམས་ཀྱི་སྟོབས་སྐྱེ་འདོད་ཀྱི་བློ་སྐྱེ་བ། ད་དེ་སུས་དེ་ནི་ཕན་པའི་བསམ་པ་ཟེར་ཡང་དེ་ལ་ཡང་ད་གིན་ཆོས་ཁས་ལེན་མི་ལེན་ཀུན་གྱིས་ཨ་ནི་ཅིག་གི་ད་ལྟ་ཐུབ་ཡག་གི་ཕན་སེམས་ཀྱི་ཡོན་ཏན་གཅིག་ད་གང་ལྟར་རང་གི་སེམས་དེ་ལ་ཡང་ཕན་པའི་བསམ་པ་ཏོག་ཙམ་སྐྱེ་ཡོང་དུས་སེམས་ཁོ་རང་པའི་རྣམ་པར་དག་པ། སེམས་ཁོ་རང་ཅིག་དྭངས་མ་ སེམས་ཁོ་རང་དཔེ་ཁོ་རང་བཟང་པོ། དེའི་ཐོག་ནས་རང་སྐྱིད་པ་གཞན་སྐྱིད་པ། དེ་ལ་བརྟེན་ནས་བྱ་བ་བྱས་པ་ཡིན་ན་བྱ་བ་ཡག་པོ། འོ་དེ་འདྲ་བྱེད་ཀྱི་ཡོད་པའི་ཐོག་ནས་ཨ་ནི་ཆོས་ཁས་ལེན་མི་ལེན་ཀུན་གྱིས་དངོས་གནས་དྲང་གནས་ཕན་སེམས་དེ་ཡག་པོ་རེད་ཟེར་གཅིག་གིས་ཤེས་ཐུབ་ཡོད་གཅིག་ད་ཆོས་ཕྱོགས་ནས་བཤད་ན་ཕན་པའི་བསམ་པ་ཁོ་དགེ་བའི་བསམ་པ་ཡིན་པའི་ཆ་ནས་གཅིག་དང་། དེའི་སྒང་ལ་ཡ་གཅིག་གི་ཀུན་སློང་གཅིག་དང་འབྲེལ་ན། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དང་འབྲེལ་ན་ནང་པའི་ཆོས། སྤྱི་བཏང་ནས་ད་ངོ་བོ་ཉིད་ཀྱི་ཆོས། དེའི་སྒང་ལ་ནི་ཀུན་སློང་གི་ཐོག་ནས་ནང་པའི་ཆོས་དང་ཐེག་པ་ཆེན་པོའི་ཆོས་ལ་འགྲོ་ཡ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། ཕན་པའི་བསམ་པ་ཟེར་ཡ་དེ་གིས་ཨ་ནི་རྣམ་སྨིན་གྱི་འབྲས་བུ། དེ་ནས་བདག་པོའི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ་བཟང་པོ་སྨིན་སྟངས་འདི་ཚོ་ཨ་ནི་བསམ་བློ་བཏང་ནས། ཨོ་ད་དངོས་གནས་ཕན་སེམས་ཟེར་མཁན་དེ་ལ་ཡོན་ཏན་དེ་འདུག་ཟེར་ནས་ཤེས་པ་བྱས། དེ་ངས་སྐྱེ་དགོས་ཀྱི་འདུག་ད་ལྟ་སྐྱེ་ཡོད་མ་སྐྱེ་དགོས་ཀྱི་འདུག་ད་དེའི་སྟོབས་དེ་ཡར་སྤེལ་དགོས་ཀྱི་འདུག་ཟེར་གྱི་འདོད་པ་དེ་སྐྱེ། ད་དེའི་གཞུག་གུ་དེ་འདི་གཉིས་དེ་གཉིས་བྱས། ད་དེ་ནས་ཉམས་ལེན་དངོས་གཞི་བྱས་པའི་ཁ་ཐུག་དེ་ལ་ཡ་ཨ་ནི་གཞི་ནས་ད། དྲན་ཤེས་བསྟེན་ནས། ཨོ། གནོད་པའི་བསམ་པ་ཏོག་ཙམ་སྐྱེས་པ་དང་ད་གིན་སྐྱོན་དེ་དྲན་ནས་གནོད་སེམས་དེ་མར་ཅིག་ཡར་ལང་དུ་མ་བཅུག་པ་མར་བཀག་ཡག་གི་བསམ་བློ། གལ་ཏེ་ལངས་ཡོད་ན་ཡང་ཤུགས་ཆུང་རུ་བཏང་ཡག་དེའི་ཁ་གཏད་ལ་ཡ་ཨ་ནི་ཕན་པའི་བསམ་པ་ཕར་སྦྱངས་ནས་ཕན་པའི་བསམ་པ་ཕར་ཤུགས་ཡར་སྐྱེད་གོམས་པར་བྱས་ནས་ཕན་པའི་བསམ་པ་ཡར་སྐྱེད་ཡག་ཨོ། དེ་འདྲ་ཅིག་ངས་བྱེད་དགོས་ཀྱི་འདུག་ཟེར་ནས་ཁ་ད་གནོད་སེམས་དེ་གནོད་སྐྱོན་ཡིན་པ་ལ་ཡིན་པ་དྲན་ཐུབ་པ་ཅིག་ཕན་པའི་བསམ་པ་དེ་ཡོན་ཏན་ལ་ཡོན་ཏན་ཡིན་པ་དྲན་ཐུབ་པ་ཅིག་གནོད་སེམས་དེ་སྐྱེ་ཡོང་དུས་ཁོའི་ཁ་གཏད་དེ་ཕན་སེམས་རེད་ད། ད་ང་ཕན་སེམས་སྐྱེ་དགོས་རེད་ད་ཟེར་ནས་དྲན་ཤེས་བསྟེན་ཐུབ་པ་ཅིག་བྱས། དེ་ནས་གཞི་ནས་དྲན་ཤེས་དེ་བསྟེན་ནས་ཕན་སེམས་ཀྱི་སྟོབས་དེ་ཡར་སྐྱེས་ནས་དོན་ཚན་བཞི་པ་ལ་དེ་ནས་གཞི་ནས་དམག་བརྒྱབ་ནས་ད་གནོད་པའི་བསམ་པ་དེ་ཨ་ནི་ཕར་ད་མེད་པར་བཟོས། ཕན་པའི་བསམ་པ་དེ་ཡར་འདུག་སེ་སྐྱེད་བྱས་ནས་རྒྱུན་མཐུད་ནས་གནས་པར་བྱེད་དགོས་རེད་བ། འོ་ད་འདུག་སེ་བྱས་ནས་འོ་ད་དེ་ཡིན་རྗེས། ངས་ཁ་སང་གི་དོན་བསྡུ་དེ་རེད། ཁྱེད་རང་ཚོ་ཐུགས་ལ་འདུག་བ། འོ་དེ་ཚོ་གྲས་དེ་འདུག་ཟེར། བླ་མས་གང་ཁྲིད་པ་དེ་ཨ་ནི་ཅིག་རྡོག་རྡོག་བཟོས་ནས་སེམས་ལ་ཡང་ཉར་ན་ཉི་མ་གཅིག་ཁྲིད་བཞག་པ་དེ་རྡོག་རྡོག་བཟོས་སེམས་ལ་ཉར། ཡང་ཉི་མ་གཉིས་པ་དེ་ལ་ཡང་ཉི་མ་གསུམ་བྱས་ཏེ་བེང་ནང་ལ་པེ་ཤག་སྒོར་མོ་1000་བླུགས། 100000་བླུགས། ཡང་གཉིས་བླུགས། གསུམ་བླུགས་ན་ནི་ཡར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 ་འཕར་འགྲོ་ཡ་ཡོད། དེ་ནང་བཞིན་རང་གི་སེམས་ལ་ཡིན་ན་ཡང་ཨ་ལས་དང་པོ་ཤེས་བྱ་ཤེས་པའི་ཡོན་ཏན་ཡར་ཡར་ཡར་སྐྱེ། ད་ཉམས་ལེན་བྱེད་ཀྱི་བྱེད་ཀྱི་འགྲོ་དུས་ད་ཞེ་པོ་ཅིག་ཕན་ཐོགས་ཡོད་རེད་བ། འོ་ད་འདུག་སེ་རེད། ཆོས་བྱེད་སྟངས་དངོས་གནས་དྲང་དེ་རེད། འོ་འདུག་སེ་བྱས་ནས་དགོངས་པ་བཞེས། དེ་འགྲིག་སོང་། ད་དེ་ནས་ད་རིང་ང་རང་ཚོ་གི་ད་མ་ཁྲིད་ཡས་དེ་ག་རེ་རེད་ལབ་ན་ཡིན་རྒྱུ་རང་དེ་དེ་ཡིན། ད་རིང་ངེད་ཀྱི་ཨ་ནི་དེ་ཡིན། དཔེ་ཆ་གསར་པ་དོན་ཚན་གསར་པ་ཁྲིད་ཡས་དེ་ཕལ་ཆེར་སྐར་མ་25་ལ་ཚར་མི་ཡོང་ངས། དེ་མེད་ན་ཆུ་ཕྱེད་ཀ་ཙམ་ཚར་ཡོང་། དེ་འདྲ་ཚར། འདི་གཞུག་གུ་དེ་ལ་ཁ་སང་ཁྲིད་ཟིན་པ་དེ་ཨ་ནི་མྱོང་ཁྲིད་བྱས་ནས་དེ་ཚང་མ་སྒོམ་བཅུག་ཡ་ཡིན། བསམ་བློ་བཏང་བཅུག་ཡ་ཡིན། དེ་བྱས། ད་འདི་ཡིན་པ་ཡིན་དུས་ད་ལན་ཨ་ལས་གསར་པ་དེ་མར་ཅིག་ཁྲིད་ཀྱི་ཡིན་ད། ད་ཤོག་གུ་དྲུག་པའི་གི་མཐའ་དེ་ལ་འདུག་དཔེ་མཚོན་གཉིས་པ། རང་ལ་ཉོན་མོངས་པའི་བསམ་པ་སྐྱེ་སྐབས་བློ་སྦྱོང་ཚུལ་ཟེར་འདུག་བ། འོ་དེ་རེད། ད་གཏིང་ཟབ་རུ་ཟབ་རུ་འགྲོ་གི་རེད། ད་གིན་དེ་ཡ་རབས་སྤྱོད་བཟང་གཅིག་པོ་དང་འབྲེལ་ནས་བཤད་པ་རེད། ད་དེ་ནས་ད་རིང་འདི་ད་ཉོན་མོངས་ཀྱི་བློ་སྐྱེ་ཡོང་དུས་ཨ་ནི་ང་ཚོ་བློ་ག་འདྲས་སྦྱོང་ག་འགྲིག་སོང་བས། ཤོག་གུ་དྲུག་པའི་གི་མཐའ་མཐའ་དེ་འདུག་བ། མཐའ་མཐའ་དེ་ལ། དཔེ་མཚོན་གཉིས་པ། རང་ལ་ཉོན་མོངས་པའི་བསམ་པ་སྐྱེ་སྐབས་བློ་སྦྱོང་ཚུལ། ད་ད་ལྟ་དེ་ལ་ཉོན་མོངས་སྤྱི་དང་ཉོན་མོངས་བཤད་ཀྱི་ཡོད། ད་སྤྱིའི་ཉོན་མོངས། ཉོན་མོངས་ག་འདྲ་ཅིག་ཡིན་ན་ཡང་བཤད་ཀྱི་ཡོད་རེད། ཉོན་མོངས་སྤྱི་ལ་ཁྱབ་པ་དེ། ཉོན་མོངས་རེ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 ་དེ་འོག་ལ་ཡོད་ཀྱི་རེད། དཔེ་མཚོན་གསུམ་པ་བཞི་པ་ནས་མར་སླེབས་ཀྱི་རེད། ད་ལྟ་ཉོན་མོངས་སྤྱིའི་སྐད་ཆ་བཤད་ཡོད་རེད། བསམ་པ་སྐྱེ་སྐབས་བློ་སྦྱོང་ཚུལ་ལ། ད་ཡང་སྤྱི་བཤད་དང་སྦྱོང་ཚུལ་དངོས་གཉིས་བྱས། ད་དང་པོ་སྤྱི་བཤད་དེ་བཤད་པ་བྱས། སྤྱི་བཤད་ནི། ཤོག་གུ་བདུན་པ་ཐིག་ཕྲེང་དང་པོ། པེན་སིལ་གྱིས་འདུག་སེ་མར་བང་བསྒྲིགས་ནས་མར་འདུག་སེ་འགྲོ་ནས་ཆད་འགྲོ་གི་མ་རེད། སྤྱི་བཤད་ནི། ད་སྤྱི་བཤད་དེ་ལ་ཡ། ད་རིང་འདི་ལ་ཡ་ཉོན་མོངས་སྤྱིའི་སྐད་ཆ་བཤད་ཀྱི་ཡོད་ཙང་ཁོའི་ཁ་གཏད་འདི་ཡིན་ཟེར་ཅིག་སྐད་ཆ་དེ་ཡོད་མ་རེད། དེ་ཡིན་དུས་དོན་ཚན་གསུམ་གྱིས་འགྲིག་པ་བྱས། སྤྱི་བཤད་ནི། དང་པོ། ཐོག་མར་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་སྒོ་ནས། ད་དེ་ངས་མང་པོ་ཞུས་ཡོད་ད། ཤེས་རབ་ཟེར་མཁན་འདི་བསམ་གྱིས་མི་ཁྱབ་པ་རེད་ད། བསམ་གྱིས་མི་ཁྱབ་པ་གི་ཡོན་ཏན་ཆེན་པོ་རེད། དེ་ཡིན་ཙང་། ཐོག་མར་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་སྒོ་ནས་ལས་ཀ་ག་རེ་བྱེད་དགོས་རེད་ཟེར་ན། ཉོན་མོངས་ཀྱི་ངོ་བོ་དང་བྱེད་ལས་ ཉེས་དམིགས་རྣམས་བསམ། ད་ཉོན་མོངས་འདུག་སྐྱེ་ཡོང་དུས་ཨ་ཙི་ད་ཉོན་མོངས་ཟེར་མཁན་དེ་ལ་ཉོན་མོངས་ཀྱི་ངོ་བོ་དེ་ག་རེ་རེད་ཤག་སེམས་ཁམས་རིག་པ་ནང་ལ་ཉོན་མོངས་ཀྱི་ངོ་བོ་མཚན་ཉིད་ག་འདྲས་ཅིག་བཤད་ཤག་ཉོན་མོངས་ཀྱི་བྱེད་ལས་ག་འདྲས་ཅིག་འདུག་འོ་འདི་སྐད་དུ་བཤད་པ་ད། ཉོན་མོངས་ཀྱི་ངོ་བོ་དང་བྱེད་ལས་ཉེས་དམིགས་རྣམས་བསམ། བསམ་པ་དང་པོ་བྱེད། གཉིས་པ། དེ་ནི་ཉོན་མོངས་དེ་དང་ཉོན་མོངས་ཀྱི་གཉེན་པོའི་བློ་གཉིས། ད་བློ་གང་ཡང་རུང་བ་ཞིག་དགོས་རེད་བ། གཉིས་འགལ་ཟླ་ཡིན་པ་ཤེས་པར་བྱས་ཏེ། ཉོན་མོངས་ཀྱི་གཉེན་པོའི་སྟོབས་བསྐྱེད་པ་དང་། དེའི་དབང་དུ་མི་འགྲོ་བའི་བློ་སྐྱེས། གཉིས་བྱས། ད་སྤྱིར་བཏང་བཤད་ན། ཉོན་མོངས་དང་དེའི་གཉེན་པོ་ཟེར་དུས་ཉོན་མོངས་སྤྱི་ཡི་གཉེན་པོ་ཞོག་ལབ་ན། ཉོན་མོངས་མེད་པའི་དགེ་རྩ་ལབ་བཞག་ན་འགྲིག་ས་རེད། ཉོན་མོངས་མེད་པའི་དགེ་རྩ་ལབ། དེ་ལ་ནང་གསེས་མང་པོ་བྱས། རེད་བ། ཉོན་མོངས་པའི་གཉེན་པོ་བློ་གཉིས་འགལ་ཟླ་ཡིན་པ་ཤེས་པར་བྱས་ཏེ། ཉོན་མོངས་གཉེན་པོའི་སྟོབས་བསྐྱེད་པ་དང་། དེའི་དབང་དུ་མི་འགྲོ་བའི་བློ་སྐྱེས། ད་ཉོན་མོངས་ཀྱི་དབང་དུ་འགྲོ་རྒྱུ་མི་འདུག་བསམ་པའི་བསམ་བློ་དེ་སྐྱེས། དེ་འགྲིག་སོང་ང་། གཉིས་བྱས། དེ་ནས་གསུམ་པ། དེ་ནས་ཉོན་མོངས་དེ་སྤོང་བར་བྱེད་པ་ལ་དྲན་ཤེས་བག་ཡོད་རྩ་བར་བཞག་སྟེ། ཉོན་མོངས་དེ། ད་འདི་རེད། ད་ཉོན་མོངས་དེ་སྤོང་བར་བྱེད་པ་ལ་ཡ་འདི་ལ་གཉིས་ཡོད་རེད། མངོན་གྱུར་སྤོང་བར་བྱེད་པ་དང་ས་བོན་སྤོང་བར་བྱེད་པ། ད་ངས་འདི་གཉིས་ཀ་བྲིས་ཡོད་དེ་ཟེར་ཡ་དེ། དེ་ནས་ཉོན་མོངས་དེ་སྤོང་བར་བྱེད་པ་ལ་དྲན་ཤེས་བག་ཡོད་རྩ་བར་བཞག་སྟེ། ཉོན་མོངས་དེ་མངོན་གྱུར་བ་མགོ་གནོན་འདུག་བ། མངོན་གྱུར་བ་ལབ་འདུག་བ། ཉོན་མོངས་མངོན་གྱུར་བ་ལབ་ཡ་དེ། ཉོན་མོངས་པའི་བློ། བློ་དེ་ག་རེ་ཟ། མངོན་གྱུར་བ་ཡིན་ཙང་ཡར་སྐྱེས་བསྡད་པ་དེ། དཔེར་ན་ང་རང་ཚོ་ཅིག་ས་ནས་ཞིང་ཁ་ནང་ལ་དཔེར་ན་ང་རང་ཚོ་དེ་མེ་ཏོག་དང་དེ་ཚོའི་གི་ལྡུམ་ར་ནང་ལ་འོག་ལ་ས་བོན་ཡོད་རེད་བ། ས་བོན་ཡོད་ནས་ཡར་འདུག་སེ་སྐྱེས་ཡོང་མཁན་ཅིག་ཡོད་རེད་བ། སྔོ་ཐིང་ཐིང་ལྗང་ཐིང་ཐིང་འོ་དེ་ཟེར་ན། ཉོན་མོངས་ཀྱི་ས་བོན་ཅིག་བྱས། ས་བོན་ལ་བརྟེན་ནས་ཡར་ཉོན་མོངས་ཡར་ལངས་ཡོང་མཁན། ཉོན་མོངས་མངོན་དུ་གྱུར་མཁན་དེ་ལ་མངོན་གྱུར་བ་ལབ་ཀྱི་ཡོད་རེད། ཉོན་མོངས་ཀྱི་ས་བོན་ཟེར་དུས་ཡང་མངོན་དུ་གྱུར་བ་མ་ཡིན་པ། མངོན་དུ་གྱུར་ཡག་གི་ཉོན་མོངས་ཀྱི་ཅིག་གི་ག་རེ་ཟེར་དགོས་རེད། ད་ལྟ་སྐྱེས་བསྡད་ཡ་དེ་གང་ལ་བརྟེན་ནས་སྐྱེ་ས་གི་ས་བོན་དེ་ལ་ཉོན་མོངས་ཀྱི་ས་བོན་ཟེར་གྱི་རེད། ཉོན་མོངས་ཀྱི་བག་ཆགས་ས་བོན་ཟེར་བ་ད་དེ་རེད། ད་ད་ལྟ་འདི་དེ་བ། ཉོན་མོངས་དེ་མངོན་གྱུར་བ། མགོ་གནོན་བྱེད་པའི་ཐབས་ཀྱི་ལམ་ས་བྱས་ཙང་དེ་ད། ཁྱེད་རང་ཚོ་འདི་ཐུགས་ལ་ཡིན་གཅིག་མིན་གཅིག་བཞག་ཉོན་མོངས་ཟེར་གྱི་སྐད་ཆ་སྒང་ལ་སླེབས་སོང་ན། ཉོན་མོངས་སྤོང་བྱེད་ཀྱི་ཐབས་དེ་ལ། ཉོན་མོངས་སྤོང་བྱེད་ཀྱི་ཐབས་ཤེས་ཟེར་བ་ད། ཕལ་ཚིག་བརྒྱབ་ན། ཉོན་མོངས་སྤོང་བྱེད་ཀྱི་ཐབས་ཤེས་དེ་ལ་གཉིས་ཡོད་ཡོད་ལབ་དགོས་རེད། ཐབས་ཀྱི་ལམ་གཅིག་དང་ཤེས་རབ་ཀྱི་ལམ་གཅིག་གཉིས་ཡོད། ཐབས་ཀྱི་ལམ་དེ་ག་རེ། ཉོན་མོངས་ཀྱི་ས་བོན་སྤང་ཐུབ་ཀྱི་མ་རེད། ཉོན་མོངས་མངོན་གྱུར་མགོ་གནོན་བྱེད་ཐུབ་ཀྱི་ཡོད་རེད། ཉོན་མོངས་མངོན་གྱུར་མགོ་གནོན་བྱེད་པའི་ཐབས་ཀྱི་ལམ། འོ་ད་དེ་དེ་ད་ལྟ་དེ། ཁྱེད་རང་ཚོ་འདི་ཐབས་ཀྱི་ལམ་ཟེར་ཡ་ལ་ཨང་ཀི་གཅིག་བྲིས། ལམ་གཉིས་ཀྱི་ནང་ནས། ཐབས་དང་ཤེས་རབ་ཀྱི་ལམ་གཉིས་ཀྱི་ནང་ནས་ཐབས་ཀྱི་ལམ་བྱས། ཐབས་ཀྱི་ལམ་གྱིས་ཉོན་མོངས་སྤོང་སྟངས་ག་རེ། མངོན་གྱུར་བ་མགོ་གནོན་བྱེད་ཡ་ཡིན་བྱས། ད་དེ་ནས་འདི་ཞུ་གི་དེ། ས་བོན་དང་བཅས་པ་སྤོང་བར་བྱེད་པའི་ཤེས་རབ་ཀྱི་ལམ་ལབ་སོང་བ། ཤེས་རབ་ཀྱི་ལམ་ཟེར་དུས། ཉོན་མོངས་མངོན་གྱུར་བ་དེ་མ་རེད། ས་བོན་དེ་སྤོང་བར་བྱེད་དགོས། ས་བོན་ག་ས་མངོན་གྱུར་བ་དེ་མ་རེད་མ་རེད། མངོན་གྱུར་བ་ཙམ་མ་ཟད། མངོན་གྱུར་བ་མ་ཟད། ས་བོན་དང་བཅས་པ་སྤང་བར་བྱེད་ཡ་དེ་ཨ་ནི་ཤེས་རབ་ཀྱི་ལམ་ལ་བརྟེན་ནས་སྤང་དགོས་རེད། ཤེས་རབ་ཀྱི་ལམ་ལ་མ་བརྟེན་ན་ཉོན་མོངས་ཀྱི་ས་བོན་སྤང་ཐུབ་ཀྱི་མ་རེད། འདི་ཡིན་གཅིག་མིན་གཅིག་ཤེས་པ་བྱས་དང་ཨ་ནི་གཞི་ནས་ཤེས་རབ་གལ་ཆེན་པོ་ཡིན་པ་དེ་བས་ཀྱང་ཧ་གོ་གི་རེད། རེད་སོང་ང་། ས་བོན་དང་བཅས་པ་སྤོང་བར་བྱེད་པའི་ཤེས་རབ་ཀྱི་ལམ་གང་རུང་རང་རྒྱུད་ལ་སྐྱེས་པར་བྱས་ནས་ཉོན་མོངས་འགོག་དགོས་བྱས། ཨ་ལེ་ངེད་ལ་ད་ལྟ་སྤྱི་བཤད་རེད། ད་འདི་འགྲེལ་བཤད་རྒྱས་པ་དེ་འོག་ལ་ཡོང་གི་རེད། འགོག་དགོས། དེ་བས་ན་ཉོན་མོངས་སྤོང་ཚུལ་ལ་ཐབས་ཀྱི་རིགས་ཀྱི་སྤང་བྱ་སྤོང་ཚུལ་དང་ཤེས་རབ་ཀྱི་རིགས་ཀྱི་སྤང་བྱ་སྤོང་ཚུལ་གཉིས་ཡོད་པ་ཤེས་པར་བྱ། ད་དེ་ཚིག་གསར་པ་སླེབས་སོང་བ། ཐབས་ཀྱི་རིགས་ཀྱི་སྤང་བྱ་སྤོང་ཚུལ། ཨོ་ཡི། མ་ཐོ་གཏད་དེ་བརྒྱབ། ཐབས་ཀྱི་རིགས་ཀྱི་སྤང་བྱ་སྤོང་ཚུལ་གཅིག་ཤེས་རབ་ཀྱི་རིགས་ཀྱི་སྤང་བྱ་སྤོང་ཚུལ་གཉིས། ཐབས་ཀྱི་རིགས་ཀྱི་སྤང་བྱ་སྤོང་ཚུལ་ཞེས་པ་ནི་ཐབས་ཀྱི་རིགས་ཀྱི་སྤང་བྱ་དེ་མངོན་གྱུར་བ་སྤོང་ཡ་དེ་རེད། མངོན་གྱུར་བ་མགོ་གནོན་བྱེད་ཡ་དེ་བྱས། ཤེས་རབ་ཀྱི་རིགས་ཀྱི་སྤང་བྱ་སྤོང་ཚུལ་ཟེར་ཡ་དེ་ས་བོན་དང་བཅས་པ་སྤོང་ཡ་དེ་རེད། འོ་ད་དེ་གཉིས་ཀྱི་དབྱེ་བ་དེ་ཤེས་པ་བྱས། ཐབས་ཀྱི་རིགས་ཀྱི་སྤང་བྱ་སྤོང་ཚུལ་དང་ཤེས་རབ་ཀྱི་རིགས་ཀྱི་སྤང་བྱ་སྤོང་ཚུལ་གཉིས་བྱས། ད་འདི་བར་དུ་ཨ་ནི་སྤྱི་བཤད་དེ་བཤད་རེད། ད་གཞུག་མ་ཁྱེད་རང་ཚོ་འདི་ཆོག་དང་། དགྲ་ཉོན་མོངས་ལ་ཁ་གཏད་ཅིག་བཅག་དགོས་བསམ་ན་སྤྱི་བཤད་གསུམ་ཡོད་ཟེར་ཏེ་བཤད་པ་བྱས་པ་རེད། ང་ཚོ་མང་པོ་ཅིག་གིས་འདི་ཚོ་དོ་སྣང་རྒྱུན་སྤྲད་ཀྱི་མི་འདུག་ཉོན་མོངས་ལ་ཁ་གཏད་བཅག་དགོས་རེད་བཅག་ལ་ག་འདྲས་བཅག་དགོས་རེད་ལ་ད་བཅག་ལུགས་བཅག་སྟངས་འདི་ཚོ་ག་ཡེ་ཡོད་མ་རེད། ད་ བཅག་པ་རེད། བཅག་པ་ལ་རེད། བཅག་ལུགས་བཅག་སྟངས་མེད་ཙང་བཅག་ཐུབ་ཡ་ཡོད་མ་རེད། བྱས་ཙང་བདག་འཛིན་གྱི་བདག་འཛིན་ཤག་སྡེ་ནང་ལ་བདག་འཛིན་གྱི་ལབ་ཀྱི་འདུག་བ། རྫིག་ཐག་ཆོད་ལབ་ཀྱི་འདུག་ང་བདག་འཛིན་ང་ལ་ཡ་སྤང་གི་ཡིན་ལབ་མཁན་མང་པོ་ཡོད་རེད་ས། ཡིན་ན་ཡང་སྤང་གི་ཡིན་ལབ་མཁན་མང་ཐག་ཆོད་ང་ཉར་བསྡད་ཡོད་རེད་ས། བདག་པོ་བརྒྱབ་བསྡད་ཡོད་རེད་ས། སྤང་ཐུབ་ཡ་ཡོད་མ་རེད་ས། བྱས་ཙང་ཉོན་མོངས་ཀྱི་ལབ་ཀྱི་ཡོད་རེད་ད། ང་ཁ་གཏད་བཅག་གིན་ཟེར་མཁན་མང་པོ་ཡོད་རེད་དེ། ཁོ་རང་ཚོས་ཀྱང་ང་བདག་པོ་རྒྱག་བྱེད་པ་བྱམས་པོ་བྱེད་བསྡད་རེད་ཟེར། དངོས་གནས་དྲང་གནས་རེད་ད་ཁོ་ཚོ། ཁག་པོ་རེད་དེ། བྱས་ཙང་ཆོས་ཀྱི་དཀྲོག་སྟངས་དེ་ཡག་པོ་ཤེས། སེམས་ལ་ངར་ཅིག་སླེབས་ཅིག་བྱས་ན་ཨ་ནི་ཅིག་བྱས་ཀྱི་འདུག་བ། ཨ་ལས་དང་པོ་རྟག་པ་མེད་ན་ཡང་ཉི་མ་གཅིག་གི་ནང་ལ་ཤུགས་ཅིག་བསྐྱེད་ནས་ཞོགས་ཀས་ནས་དགོང་དག་བར་དུ་དྲན་ཤེས་བསྟེན་ནས་ཁོ་ལྟོས་ཨ་བསམ་པ་ཅིག་བསྡད་ན་ཅིག་ཆགས་ཡག་ཅིག་འདུག་བ། ཁོ་ལྟོས་ཨ། ཉོན་མོངས་ཁོ་ལྟོས་ཨ་ཟེར་ཅིག་དང་ཁོ་ལ་ཁ་གཏད་བཅག་སྟངས་ཀྱི་གནད་འགག་དེ་མ་ཤེས་ན་ཨ་ནི་ད་ག་ཟེ་རེད་ད། ཉོན་མོངས་སྤང་གི་ཡིན་ཟེར་ཁ་ཙམ་ཚིག་ཙམ་རེད། འོ་ད་དེ་ཡིན་པ་རེད། བྱས་ཙང་འདི་ཡིན་དུས་དེ་བྱས། ད་འདི་ནང་ལ་འདུག་བ། ད་དེ་ནི་བློ་སྦྱོང་ཚུལ་དངོས་ལས་རེད་ད། བློ་སྦྱོང་ཚུལ་དངོས། ད་བློ་སྦྱོང་ཚུལ་དངོས་ཀྱི་དེ་ནང་ལ། དེ་ལ་དང་པོ་ཟེར་ད་ཨང་ཀི་གཅིག་ད། ཉོན་མོངས་ལ་ཡང་ཁ་གཏད་བཅག་ཡོང་དུས་དང་པོ་ག་རེ་བྱེད། དེ་ལ་དང་པོ། ཉོན་མོངས་ཀྱི་ངོ་བོ་དང་བྱེད་ལས་དང་ཉེས་དམིགས་ནི་ཟེར་རེད། ཀུན་བཏུས་ལས། ད། མངོན་པ་ཀུན་བཏུས་ནང་ལ་སློབ་དཔོན་ཐོགས་མེད་ཀྱིས། མངོན་པ་ཀུན་བཏུས་ནང་ལ་ཉོན་མོངས་ཀྱི་མཚན་ཉིད་གསུངས་རེད། འདི་ཁྱེད་རང་ཚོ་གིས་བློ་འཛིན་གནང་དགོས་རེད། ཉོན་མོངས་ཟེར་མཁན་གྱི་མཚན་ཉིད་ག་འདྲ་རེད་ཟེར་ན་དེ། ཆོས་གང་འབྱུང་བ་ན་རབ་ཏུ་མ་ཞི་བའི་མཚན་ཉིད་དུ་འབྱུང་སྟེ། དེ་བྱུང་བས་སེམས་ཀྱི་རྒྱུད། སེམས་ཀྱི་རྒྱུད་རབ་ཏུ་མ་ཞི་བར་འབྱུང་བ་དེ་ཉོན་མོངས་པའི་མཚན་ཉིད་དོ་ཞེས་གསུངས། ད་འདི་ཀུན་བཏུས་ཀྱི་ལུང་བྱས། ང་རང་ཚོ་བློ་འཛིན་བྱེད་དུས་འདི་ཟིན་ན་ཡག་པོ་རེད། བློ་གང་ཞིག་རང་རྒྱུད་ལ་སྐྱེས་པ་ན་སེམས་རྒྱུད་རབ་ཏུ་མ་ཞི་ལས་ཏུ་བྱེད་དོ། རབ་ཏུ། བློ་གང་ཞིག་རང་རྒྱུད་ལ་སྐྱེས་པ་ན་སེམས་རྒྱུད་རབ་ཏུ་མ་ཞི་བར་བྱེད་པའི་བློ་ངན་ཞིག་ལ་ཉོན་མོངས་ཟེར་བ་ཡིན། བྱས་རེད་སོང་བ། ད་ཡིན་ན་ཡང་ག་རེ་རེད། ཉོན་མོངས་ལ་ཡང་སེམས་བྱུང་ཡིན་དགོས་རེད་གསུངས་རེད། རེད་བ། ལས་དང་ཉོན་མོངས་འགལ་བའི་ཕྱིར་ཏེ། དེ་གཉིས་སེམས་བྱུང་སོ་སོ་བ་ཡིན་པའི་ཕྱིར། པཎ་ཆེན་བསོད་ནམས་གྲགས་པའི་དཔེ་ཆ་ནང་ལ་འདི་ཡོད་རེད། དེ་ཟེར་དུས་མཚན་ཉིད་རང་བྱས་ན། བློ་གང་ཞིག་ཟེར་གྱི་ཚབ་ལ་སེམས་བྱུང་གང་ཞིག་ལབ་དགོས་སོ། སེམས་བྱུང་གང་ཞིག་རང་རྒྱུད་ལ་སྐྱེས་པ་ན་སེམས་རྒྱུད་རབ་ཏུ་མ་ཞི་བར་བྱེད་པའི་བློ་ངན་ཞིག་ལ་ཉོན་མོངས་ཟེར་བ་ཡིན། འོ་འདུག་སེ་བྱས། རེད་བ། མཚན་ཉིད་རང་བྱས་ཡིན་ན་འདུག་སེ་འགྲོ་གི་བྱས། ད་འདི་འགྲིག་སོང་ཡ། ད་དེ་ལ་དབྱེ་ན་ག་ཚོད་ཡོད་ལབ་ན། ང་ཚོ་འདི་ནང་ལ་ད་ལྟ་གསལ་པོ་ཡོད་མ་རེད། ཡིན་ན་ཡང་ང་ཚོ་སེམས་ཁམས་རིག་པ་ནང་ལ་གསལ་པོ་ཡོད་རེད་བ། རྩ་ཉོན་དྲུག་ཉེ་ཉོན་20། འོ་དེ་རེད། ཉོན་མོངས་ཀྱི་བློ་དེ་ནང་ལ་རྩ་ཉོན་དྲུག་དང་ཉེ་ཉོན་20། ད་དུང་མང་པོ་ཡོད་རེད། ཡིན་ན་ཡང་ད་ལྟ་སེམས་བྱུང་51་བརྩི་བའི་སྐབས་ལ་ངོ་སྤྲོད་བྱས་པ་དེ་དེ་རེད། ཡ། ད་དེ་སོང་ཉོན་མོངས་ཀྱི་མཚན་ཉིད་གསལ་པོ་རེད་སོང་། སེམས་བྱུང་གང་ཞིག་རང་རྒྱུད་ལ་སྐྱེས་པ་ན་སེམས་རྒྱུད་རབ་ཏུ་མ་ཞི་བར་བྱེད་པའི་ཨ་ནི་བློ་ངན། བློ་དེ་ཉོན་མོངས་ཀྱི་མཚན་ཉིད། དབྱེ་ན་རྩ་ཉོན་དྲུག་ཉེ་ཉོན་20་ལ་སོགས་པ་ཟེར། ད་དེ་འགྲིག་པ་བྱས། ད་འདི་ར་འཕྲོད་ཚར་བའི་གཞུག་གུ་དེ་ལ་ཉོན་མོངས་ཟེར་མཁན་དེ། མཚན་ཉིད་དེ་ཧ་གོ་དུས་ད་གཟིགས་དང་། ག་རེ་འདུག་མཚན་ཉིད་ཁོ་རང་ནང་ལ་ག་འདྲ་ལབ་འདུག་སེམས་བྱུང་གང་ཞིག་ད་བློ་གང་ཞིག་ང་རང་ཚོ་གི་བློ་རང་རེད་ད། ཉོན་མོངས་ཟེར་ཡ་དེ་བློ་རེད་འདུག་བ། ཉོན་མོངས་དེ་བློ་རེད་ཨ་འདུག་རེད་འདུག་བྱས་ཙང་ཀ་བསྡད་ཡོད་རེད། ཕ་གི་ཕྱི་ལོགས་ཡོད་མ་རེད། བྱས་ཙང་ཁོ་སྤང་ཆོག་ཆོག་ཅིག་ད་ཡོད་མ་རེད། ཅ་ལག་འདྲ་ཅིག་ཡིན་ན་དེ་ང་ལ་ཞེ་པོ་གནོད་གི་འདུག་གཡུག་བཞག་ཆོག་རེད། ཕ་གི་ཡིན་ཡོད་ས་ལ་ཕ། ད་བློ་དེ་ཀ་ཉོན་མོངས་དེ་བསྡད་ཡོད་རེད་བ། དེ་ང་ཞེ་པོ་གནོད་གི་འདུག་ཟེར་ན་ལྐོག་ནས་གཡུག་ཆོག་ཆོག་ཡོད་མ་རེད། ད་ཁོ་ལ་ཁོ་ག་ལེ་ག་ལེ་ཁོ་ཁ་གཏད་བཅག་དགོས་རེད་བ། དེ་ནང་ལ་ཡོད་པ་མ་ཟད་སྐྱེ་བ་འབུམ་ཕྲག་མང་པོ་བསྡད་ཡོད་རེད་མཉམ་དུ་བྱས་ནས། བྱས་ཙང་འདི་ཡིན་དུས་ཁོ་ལྐོག་ཆོག་ཆོག་ཡོད་མ་རེད། འཛམ་བུ་གླིང་གི་ཌོག་ཊར་ཨེམ་ཆི་ཨང་ཀི་དང་པོ་ཡིན་ལབ་ན་ཁོ་ལ་ཡ་ཨོ་པེ་རེ་ཤན་བཏང་ཐུབ་མ་རེད། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡོད་དུས་ཙམ་པ་ཁོ་ཁ་གཏད་བཅག་ཡ་དེ་ཁག་པོ་རེད་ད། འཛམ་བུ་གླིང་གི་ཚན་རིག་པ་རིག་པ་རྣམ་དཔྱོད་ཞེ་པོ་ཡོད་མཁན་དེ་ཚོ་དང་དཔལ་འབྱོར་ཞེ་པོ་ཡོད་མཁན་དེ་ཚོ་གིས་མི་སའིལ་ཟེར་མཁན་འདྲ་བོ་དང་བམ་ཞེ་པོ་དེ་འདྲ་བཟོས་ཡོད་རེད་ད། འཛམ་བུ་གླིང་སྐད་ཅིག་གཉིས་ལ་འཐོར་མཁན་འདི་ཡང་ཡ་ཁྱོད་ཉོན་མོངས་ལ་ཟེར་ནས་ཞུས་དང་། འདི་ཉོན་མོངས་ཁ་གཏད་བཅག་ཐུབ་ཡ་ཡོད་མ་རེད། མ་གཞི་ཞུ་མཁན་ཁོ་རང་གི་ཞུ་བའི་བསམ་བློ་ཁོ་རང་ཉོན་མོངས་རེད། བྱས་ཙང་འདི་ཟེར་དུས་ཉོན་མོངས་འདི་ལས་སླ་པོ་ཅིག་མི་འདུག་བ། ད་འདི་བྱས་པ་ཡིན་པ་ཡིན་ཙང་། ཨ་ཙི། ད་ཉོན་མོངས་ཟེར་མཁན་དེ་ཁོ་བློ་ཅིག་རེད་དུས། བློ་དེ་སེམས་ནང་ལ་ཡོད་རེད་བ། དེ་ཡིན་དུས་བློ་གང་ཞིག་ཟེར་དུས་ཁོ་རང་ནས་ཏོག་ཙམ་ཁག་པོ་བྱས་སོང་། རང་རྒྱུད་ལ་སྐྱེ་ཡོང་དུས་ད། ཁོ་ཉོན་མོངས་དེ། སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ་ལབ་པ་ནང་བཞིན་ཉོན་མོངས་དེ་སེམས་ཀྱི་རང་བཞིན་མ་རེད། བསམ་བློ་རེད། ཡིན་ནའི་བསམ་བློ་གི་རང་བཞིན་མ་རེད། རེད་བ། ད་བསམ་བློ་རེད། བསམ་བློ་གི་རང་བཞིན་དེ་མ་ཡིན་ཙང་། ད་བསམ་བློ་ནང་ལ་ག་འདྲས་དེ་སྐྱེ་གི་ཡོད་རེད་ལབ་དུས། དྲི་མ་གློ་བུར་བ་ཉིད་དང་ཟེར་དུས། རྒྱུ་དང་རྐྱེན་འཛོམས་པ་ལ་བརྟེན་ནས་སྐྱེ་གི་ཡོད་རེད། དེའི་སྒང་ལ། ལེགས་བཤད་གསེར་ཕྲེང་གི་ནང་ལ་གཉེན་པོའི་སྟོབས། རྗེ་རིན་པོ་ཆེ་གི་གཉེན་པོའི་སྟོབས་ཀྱིས་ཟད་རུང་ཡིན་ཙང་གློ་བུར་བ་སོགས། གློ་བུར་བའི་གོ་དོན་གཉིས་ཡོད་རེད་ད། རྒྱུ་དང་རྐྱེན་ལ་བརྟེན་ནས་གློ་བུར་དུ་བྱུང་བ། གཉེན་པོའི་སྟོབས་ཀྱིས་ཟད་རུང་བ། སྒང་ནས་ཨ་ནི་གློ་བུར་བ། བྱས་ཙང་ཉོན་མོངས་དེ་སེམས་ཀྱི་ནང་ལ་ཡོད་རེད་དེ། སྟབས་དྲངས་ནས་སེམས་ཀྱི་རང་བཞིན་ལ་ཡོད་མ་རེད། སེམས་ཀྱི་རང་བཞིན་ལ་མེད་ཙང་ཁ་གཏད་བཅག་ཐུབ་རེད། ཉོན་མོངས་དེ་སེམས་ཀྱི་རང་བཞིན་ལ་ཞུགས་ཚར་ན། ཡོད་མ་རེད། ད་ཁ་གཏད་བཅག་ཡོད་མ་རེད། དཔེར་ན་མེ་དང་མེ་ཡི་ཚ་བ། མེ་ཡི་ཚ་བ་དེ་མེ་ཡི་རང་བཞིན་ལ་ཞུགས་ཚར་ཙང་། མེ་དང་མེ་ཡི་ཚ་བ་རེག་བྱ་གཉིས་དེ་ག་བ་དབྱེ་བ་ཕྱེ་གི་ཕྱེ་ཐུབ་ཡག་པོ་ཡོད་མ་རེད། མེ་ཁྱོད་ཕར་སྡོད། ཚ་བ་ཁྱོད་ཚུར་སྡོད་ཟེར་ནས། ཅིག་ང་རང་ཚོ་ད་ལྟ་དེ་སྨྱུ་གུ་དང་དེབ་ལ་ནི་ཐག་བཞག་པ་ནང་བཞིན། ཁག་པོ་རེད་ད། བྱས་ཙང་མེ་ཡི་ཚ་བ་མེ་ཡི་རང་བཞིན་ལ་ཞུགས་ཙང་དབྱེ་བ་ཕྱེ་ཡ་མི་འདུག་ད་ཆུ་ཡི་ཚ་བ་དང་ཆུ་གཉིས་ལྟོས་དང་དབྱེ་བ་ཕྱེ་ཐུབ་རེད། ཆུ་དེ་ཁ་ཐུག་ཚ་པོ་ཆགས་ཡོད་ན་ཡང་ལམ་སང་འཁྱག་སྒམ་ནང་བླུགས་དང་གྲང་མོ་ཆགས་ཚར་རེད། ནམ་མཁའ་དང་སྤྲིན་པ་གཉིས་དབྱེ་བ་ཕྱེ་ཡ་ཡོད་རེད། དབྱར་ཁ་སྤྲིན་པ་དེ་ཚོ་ནམ་མཁའ་ལ་ཡང་ཨུ་ཚུགས་བརྒྱབ་ནས་ཡོང་ག་བྱེད་ཀྱི་རེད། སྟོན་ཁ་སླེབས་ཡོང་དུས་ཡང་ཚང་མ་ཕར་ཕུད་ཚར་རེད། སྟོན་ནམ་གཡའ་དག་པ་ཟེར་ནས་ནམ་མཁའ་བས་གཡའ་ཐིག་ཐིག་ཡོད། དེ་ཡིན་དུས་སྟབས་དྲངས་ནས་ཉོན་མོངས་དེ་བསམ་བློ་རེད་དེ། བསམ་བློ་དེ་བསམ་བློའི་རང་བཞིན་ལ་ཡོད་པའི་བསམ་བློ་དེ་རེད་མི་འདུག་ཁོ་རྐྱེན་གྱི་དབང་གིས་གློ་བུར་དུ་སླེབས་བསྡད་མཁན་ཅིག་བློ་གང་ཞིག་རང་རྒྱུད་ལ་སྐྱེས་པ་ན་བྱས། བྱས་ཙང་ད་ཁྱད་པར་ག་རེ་ཡོད་རེད། སེམས་ཀྱི་རང་བཞིན་ལ་ཡོད་པའི་སེམས་དེ་དང་། སེམས་ལ་གློ་བུར་དུ་ཡོང་བའི་ཉོན་མོངས་གཉིས་ལ་ཁྱད་པར་ཡོད་རེད། སེམས་ཀྱི་རང་བཞིན་ལ་ཡོད་པའི་སེམས་དེ། སེམས་ལ་གནོད་ཡ་ད་ཡོད་མ་རེད། ཁོ་རང་ལྷོད་ཤིག་ཤིག་བྱས་བསྡད་ཀྱི་རེད། གསལ་ཙམ་རིག་ཙམ། ཀུན་རྫོབ་ཀྱི་ངོས་ནས་ཀྱི་སེམས་ཀྱི་རང་བཞིན་ལ་ཡོད་པའི་བློ་དེ་གསལ་ཙམ་རིག་ཙམ་ཡིན་ཙང་གསལ་རིག་གི་རང་བཞིན་ཁོ་རང་བསྡད་ཀྱི་རེད། གནོད་ཡ་ག་ཡོད་མ་རེད། སེམས་གསལ་རིག་འདི་གི་སེམས་ལ་གནོད་ཡ་ག་ཡོད་མི་འདུག་ད་སེམས་ཀྱི་སྟེང་དུ་འདོད་ཆགས་ཞེ་སྡང་དེ་སླེབས་ཡོང་དུས་ཨ་ནི་སེམས་ཁོ་རང་བཙོག་པ་བཟོས་ནས། སེམས་གཙང་མ་དེ་ཡང་བཙོག་པ་བཟོས། སེམས་མ་འཁྲུགས་པ་དེ་ཡང་འཁྲུགས་པར་བྱས། མ་གཡོ་བ་དེ་ཡང་གཡོ་བར་བྱས། དཔེ་དེ་ཁོ་རང་གཅིག་གི་རྟེན་གྱི་གང་ཟག་རང་ཡིན་ན་ཡང་མ་ཞི་བར་བྱས། འོ་དེ་འདྲ་བྱེད་དགོས། དེ་འདྲ་ཡིན་པ་ཡིན་དུས་དེ། སེམས་རྒྱུད་རབ་ཏུ་མ་ཞི་བར་བྱེད་པ་ཟེར་བ་དེ་རེད་ད། རེད་སོང་བ་ཁྱེད་ཚོ་དེ་རྟགས་རྒྱག་དང་། བློ་གང་ཞིག་ཟེར་དུས་ནི་གཅིག་བྱས། ཡིན་ན་ཡང་རང་རྒྱུད་ལ་སྐྱེས་པ་ན་ཟེར་དུས་ཙམ་པ། གློ་བུར་བའི་ཚུལ་གྱིས་སྐྱེས་པ་དེ་བསམ་བློ་བཏང་། སྐྱེས་པ་ན། དེ་ནས་བྱེད་ལས་ག་རེ་བྱེད་ཀྱི་འདུག་སེམས་རྒྱུད་རབ་ཏུ་མ་ཞི་བར་བྱེད་ཀྱི་འདུག་ཟེར། གཅིག་གསུམ་ར་འཕྲོད་སོང་གསུམ། ཉོན་མོངས་དེ་བློ་ཡིན་པ། ཡིན་ན་ཡང་བློ་ཡིན་པ་ལ་བློ་ཡི་རང་བཞིན་མ་ཡིན་པ། གློ་བུར་དུ་རྐྱེན་གྱི་དབང་གིས་སྐྱེས་བསྡད་པ་དེ་འདྲ་ཡིན་པ། གཉིས་པ། དེ་སྐྱེ་ཡོང་དུས་རང་ལ་གནོད་པ་བྱེད་པ། མ་ཞི་བར་བྱེད་པ། འོ། མ་ཞི་བར་བྱེད་པའི་བློ་ངན་ཞིག་འདུག་ཅིང་། དེ་ཡི་བྱེད་ལས་ནི་ད་འོ་ད་འདི་འགྲིག་སོང་། ད་དེ་ནི་བྱེད་ལས་ནི་ཟེར་ལ་རྟགས་རྒྱབ། ད་ཉོན་མོངས་ཀྱི་བྱེད་ལས་དེ་ཡག་པོ་ཤེས་དགོས་རེད། ཉོན་མོངས་དེ་སྡུག་ཅག་ཡིན་དང་མིན་དེ་ཉོན་མོངས་ཁོ་གི་ལས་ཀ་བྱེད་སྟངས་དེ་ལ་བལྟས་ནས་ཧ་གོ་དགོས་རེད་བ། ང་རང་ཚོ་སྤྱིར་བཏང་གི་སྐད་ཆ་བཤད་དགོས་རེད། ད་ཆོས་པའི་སྐད་ཆ་བཤད་ན། ཐུབ་པས་ཉོན་མོངས་དགྲར་གཟིགས་ཀྱི། ཉོན་མོངས་དང་བྲལ་གང་ཟག་མེད་ཟེར་དུས་སེམས་ཅན་སུ་ལ་ཡིན་ན་ཡང་སྡུག་ཅག་བརྩི་ཡ་ཡོད་མ་རེད། སེམས་ཅན་ཚང་མ་རང་བཞིན་ཡག་པོ་རེད། ཡིན་ན་ཡང་འཇིག་རྟེན་ཕལ་པའི་སྐད་ཆ་བཤད་ཡོང་དུས་མི་དེ་སྡུག་ཅག་ཡིན་མིན་དེ་མི་གི་ལས་ཀ་བྱེད་སྟངས་དེ་ལ་བསམ་བློ་གཏོང་སྟངས་དང་ལས་ཀ་བྱེད་སྟངས་ལྟ་དགོས་རེད་བ། བསམ་བློ་ངན་པ་ལས་ཀ་སྡུག་ཅག་རྐྱང་རྐྱང་བྱས་ན་མི་དེ་སྡུག་ཅག་རེད་ལབ་ཀྱི་རེད་བ། དེ་ནང་བཞིན་ཉོན་མོངས་ཀྱི་སྡུག་ཅག་ཡིན་མིན་དེ་ཉོན་མོངས་དེ་གི་ལས་ཀ་ག་རེ་བྱེད་འདུག་དེ་ལྟ་དགོས། ཉོན་མོངས་ཀྱི་ལས་ཀ་བྱེད་སྟངས་དེ་ར་འཕྲོད་སོང་ན། ལས་ཀ་བྱེད་སྟངས་སྡུག་ཅག་ཡིན་པ་ར་འཕྲོད་ན་ཉོན་མོངས་སྡུག་ཅག་ཡིན་པ་ར་འཕྲོད། དེ་ཡིན་ཙང་བྱེད་ལས་དེ་ཡིན་གཅིག་མིན་གཅིག་བྱུང་སྟེ། དེ་ཡི་བྱེད་ལས་ནི་ཟེར་བ་འོ་དེ་རྟགས་བརྒྱབ། ད་དེ་ནས་དེ་ཡི་བྱེད་ལས་ནི་ཉོན་མོངས་དེ་ཡིས་རང་གི་སེམས་དཀྲུགས་ནས་རང་ཉིད་འཕྲལ་དུ་མ་སྐྱིད་པར་བྱེད་པ་མ་ཟད། རང་ཉིད་གང་དུ་ཡོད་པའི་ཁྱིམ་ཚང་ཡང་ཞི་བདེ་བག་ཕེབས་མེད་པ། ཨོ་ད་དེ་ཞུ་བ། རེད། ཞི་བདེ་བག་ཕེབས་མེད་པ། དེའི་སྒང་ལ་ཨ་ནི། གཞན་ཡང་ཉོན་མོངས་དེ་ཡིས་གཞན་དང་གཞན་གྱི་ཁྱིམ་ཚང་སོགས་ལ་ཡང་དངོས་དང་བརྒྱུད་པས་གནོད་པར་བྱེད་པ། དེ་ལ་བརྟེན་ནས་ཏེ་སྐོ། དངོས་དང་བརྒྱུད་པས་གནོད་པར་བྱེད་པ། དེ་བར་དུ་ཁྱེད་ཚོ་པེན་སིལ་གྱིས་རྟགས་རྒྱག་དང་། དེ་བར་དུ་ཆོས་ཁས་ལེན་མི་ལེན་ཚང་མ་གིས་ཧ་གོ་ཡ་གི་ཉོན་མོངས་ཀྱི་ཉེས་དམིགས་རེད། ཧ་གོ་སོང་ངས། ཡ། ཉོན་མོངས་པའི་ཉེས་དམིགས་ད་ལྟ་བཤད་པ་འདི་ག་རེ་རེད། ཆོས་ཁས་ལེན་ན་འདྲ་ཁས་མི་ལེན་ན་འདྲ་ཚང་མས་ཤེས་ཡག་གི་ཨ་ནི་ཉེས་དམིགས་རེད། འདི་བར་དུ་གཅིག་བྱས། རྟགས་རྒྱག་ཤོག་བ། རེད་སོང་ཨ། དེའི་ཆེད། ད་དེ་ནས། ད་ང་རང་ཚོ་སྐྱེ་བ་ཕྱི་མ་ཁས་ལེན་མཁན་གྱི་ཆོས་པ་དང་། དེ་ནས་གཅིག་གིས་དེ་ཐར་པ་དང་ཐམས་ཅད་མཁྱེན་པ་ཁས་ལེན་མཁན་དེ་འདྲ་གི་ངོས་ནས་ཆོས་པའི་སྐད་ཆ་བཤད་ན་དེ། དེ་ལ་བརྟེན་ནས་འདི་ཕྱི་གཉིས་དང་ཟེར་ད། འདི་ཕྱི་གཉིས་ལ་གནོད་པ། གནས་སྐབས་དང་མཐར་ཐུག་ཀུན་ཏུ་ཕུང་བར་བྱེད་པ། ཕུང་བར་བྱེད་པ་དང་། ཕུང་བར་བྱེད་པ་དང་། འདི་བར་དུ་ག་རེ་རེད་སོང་། ཉོན་མོངས་ཀྱི་ག་རེ་རེད་སོང་། བྱེད་ལས། བྱེད་ལས་བྱེད། ད་ལས་ཀ་འདི་འདྲ་ཅིག་བྱེད་ཀྱི་ཡོད་པ་ཡིན་ཙང་། ཕུང་བར་བྱེད་པའི་ལས་ཀ་བྱེད་པ་འདི་འདྲ་ཅིག་བྱེད་ཀྱི་ཡོད་ཙང་། ད་དེ་གི་ཐོག་ནས་སྐྱོན་ཡོང་སྟངས་དེ། ཉོན་མོངས་ཀྱི་ཉེས་དམིགས་ནི་མདོ་སྡེ་རྒྱན་ལས་བྱས། ཡ། ད་ཁྱེད་རང་ཚོ་པེན་སིལ་གྱི་རྟགས་རྒྱག་ཨ། ངས་དེ་ཉོན་མོངས་ཀྱི་ཉེས་དམིགས་14་ཐམ་པ་ངོ་སྤྲོད་བྱེད་ཀྱི་ཡིན་ད། མདོ་སྡེ་རྒྱན་ལས། དང་པོ་ཉིད་ལ་ལུང་དྲངས། ཉོན་མོངས་རྣམས་ཀྱིས་བདག་འཇོམས། སེམས་ཅན་འཇོམས་ཤིང་ཚུལ་ཁྲིམས་འཇོམས། ཞེས་སོགས་གསུངས་པ་ལྟར་ཟེར་ནས་ལུང་གི་ཁུངས་བྱས། ད་མར་འགྲེལ་བཤད་རྒྱག་འོང་སྟེ་ཨང་ཀི་བྲིས་ཨ། ཉོན་མོངས་པ་ཉོན་མོངས་སྐྱེས་པ་ན། དང་པོར་སེམས་ཀུན་ནས་ཉོན་མོངས་པར་བྱེད། གཅིག་བྱས། ཉོན་མོངས་འདུག་ཟེར་ཡ་སྐྱེ་ཡོང་དུས་རང་གི་སེམས་དེ། དང་པོར་སེམས་ཀུན་ནས་ཉོན་མོངས་པར་བྱེད་ཟེར་དུས་རང་གི་སེམས་དེ་ཉོན་མོངས་དེ་གི་གཞན་དབང་ལ་སོང་ནས་ཨ་ནི་སྡུག་ཅག་བཟོ་གི་ཡོད་རེད་ལབ་རེད། ཀུན་ནས་ཉོན་མོངས་པར་བྱེད་ལབ་ཡོང་དུས་སྡུག་བསྔལ་བར་བྱེད་པ། ཉོན་མོངས་པ་ཟེར་དུས་སྐབས་རེ་བྱེད་ལས་ཀྱི་ཐོག་ནས་སྡུག་བསྔལ་ལ་གོ་དགོས་པ་རེད། དཀའ་ངལ་ལ་གོ་དགོས་པ་རེད། རེད་སོང་ཨ། ཉོན་མོངས་པར་བྱེད་པ་ཟེར་དུས་སྡུག་བསྔལ་བར་བྱེད་པ་བྱེད། གཅིག་བྱས། ད་གང་ལྟར་ཉོན་མོངས་པའི་བློ་སྐྱེ་ཡོང་དུས་ཨ་ནི་སེམས་ཨ་ནི་གང་ལྟར་འཁྲུག་པར་བྱེད་པ། སེམས་པས་མ་ཞི་བར་བྱེད་པ་ཡིན་ཙང་ཉོན་མོངས་པར་བྱེད་པ་བྱས། ད་ཞེ་སྡང་ལ་སྐད་ཆ་བཤད་ན་ད་རྦད་མ་སྐྱིད་པ་ཁོ་རང་བཟོས་བཞག་ཚོར་བ་ཁོ་རང་སྡུག་བསྔལ་སྐྱེ་ཡོང་གི་རེད། འདོད་ཆགས་ཀྱི་རིགས་དེ་ཚོ་གྲས་དེ་གའི་ཁ་ཐུག་གི་ཚོར་བ་སྡུག་བསྔལ་སྐྱེ་གི་ཡོད་མ་རེད་དེ། ཡིན་ནའི་སེམས་དེ་འཕྲོ་བརླག་བཏང་གི་ཡོད་རེད། དཀྲུག་གི་ཡོད་རེད། སེམས་དེ་རང་བཞིན་གནས་སྟངས་ལ་གནས་བཅུག་གི་ཡོད་མ་རེད། སེམས་དེ་བཙོག་པ་བཟོས་བཞག་ཡོད་རེད། འོ་དེ་ཡིན་ཙང་ཉོན་མོངས་པར་བྱེད་ལབ་ཡ་དེ་ལ་ཚོར་བ་སྡུག་བསྔལ་གཅིག་པུ་གོ་དགོས་མ་རེད། སེམས་དེ་སྐྱོན་བཟོས་པ། སེམས་དེ་སྡུག་ཅག་བཟོས་པ། སེམས་ལ་གནོད་པ་ལ་བསམ་བློ་བཏང་ན་འགྲིག་གི་རེད། གཅིག་འགྲིག་སོང་ཨ། ད་ཨང་ཀི་གཉིས་པ། དམིགས་པ་ལ་ཕྱིན་ཅི་ལོག་ཏུ་བྱེད་ལབ། ད་བདེན་པ་བདེན་རྐྱང་རེད། ཉོན་མོངས་སྐྱེ་ཡོང་དུས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་གྲངས་རྣམ་རྟོག་དང་འབྲེལ་ནས་སྐྱེ་གི་ཡོད་ཙང་། དངོས་ཡོད་གནས་ཚུལ་གྱི་དམིགས་པ་ག་རེ་ཡོད་པ་འདི་ཉོན་མོངས་ཀྱིས་དམིགས་ཀྱི་ཡོད་མ་རེད། དཔེར་ན་འདོད་ཆགས་འདྲ་བོ་ཅིག་ཡིན་ན་དམིགས་པ་དེ་ལ་ཡིད་དུ་འོང་བ་100་ཡོད་ན་100་200་100་བཟོས་བཞག་པ་རེད། ཞེ་སྡང་ཡིན་པ་ཡིན་ན་དམིགས་པ་དེ་ལ་སྐྱོན་ཆ་ཕྲན་བུ་ཡོད་ན་100་ཡོད་ན་དཔེ་100%་སྐྱོན་བཏགས་ཡོད་རེད། དེ་འདྲ་ཡིན་ཙང་དམིགས་པ་ལ་ཕྱིན་ཅི་ལོག་ཏུ་བྱེད་ཟེར་དུས་ཉོན་མོངས་དེ་བློ་ལོག་ཤེས། རང་གི་འཇུག་ཡུལ་ལ་འཁྲུལ་བསྡད་མཁན། འོ་དེ་འདྲ་གཅིག་ཡིན་པ། རེད་སོང་ཨ། ད་དུང་དངོས་ཡོད་གནས་ཚུལ་དང་མ་མཐུན་པར་འཇུག་པའི་བློ་ཡིན་པ། དམིགས་པ་ཕྱིན་ཅི་ལོག་ཏུ་བྱེད། གསུམ་པ། བག་ལ་ཉལ་བརྟན་པར་བྱེད་པ་ཟེར། བག་ལ་ཉལ་ཟེར་དུས་བག་ཆགས་ཟེར་བ་རེད། བག་ཆགས། བག་ལ་ཉལ་དང་བག་ཆགས་གཅིག་པ་རེད། རེད་སོང་ཨ། ག་རེ་ཟེར་སོང་། བག་ལ་ཉལ་ཟེར་ན་བག་ཆགས། བྱས་ཙང་བག་ཆགས་བརྟན་པར་བྱེད་ཟེར་དུས་དཔེར་ན་ཉོན་མོངས་ཀྱིས་ག་རེ་བྱེད་ཀྱི་རེད། དཔེར་ན་འདོད་ཆགས་ཀྱི་ཉོན་མོངས་ཀྱིས་རང་གི་སེམས་ཀྱི་ནང་ལ་ཡོད་པའི་འདོད་ཆགས་ཀྱི་བག་ཆགས་ཅིག་ཡོད་རེད་བ། ས་བོན་ཅིག་ཡོད་རེད་བ། དེ་བརྟན་པོར་བཏང་གི་ཡོད་རེད། ཞེ་སྡང་གི་བག་ཆགས་ཀྱིས་ཞེ་སྡང་མ་རེད། ཞེ་སྡང་གིས་ཞེ་སྡང་གི་བག་ཆགས་བརྟན་པོ་བཟོ་གི་ཡོད་རེད། གཏི་མུག་གིས་གཏི་མུག་མངོན་གྱུར་བ་དེ་གིས་གཏི་མུག་གི་བག་ཆགས་བརྟན་པོ་བྱེད་དགོས་པ་རེད། དེ་འདྲ་ཡིན་ཙང་ཉོན་མོངས་ཀྱི་བློ་ག་འདྲ་ཅིག་ཡིན་ན་ཡང་ཉོན་མོངས་ཀྱི་བློ་དེ་ཕར་གཅིག་སྐྱེ་རུ་བཅུག་གཉིས་སྐྱེ་རུ་བཅུག་འོང་དུས་དེ་གིས་ཉོན་མོངས་ཀྱི་ས་བོན་དང་བག་ཆགས་དེ་བརྟན་པོར་བརྟན་པོར་བཏང་གི་ཡོད་རེད། ར་འཕྲོད་སོང་ངས། དེ་འདྲ་ཡིན་པ་ཡིན་ཙང་ཉོན་མོངས་ལ་གོམས་གཤིས་འཇགས་བཅུག་གི་ཡོད་མ་རེད་ལབ་ཡ་རྒྱུ་མཚན་དེ་རེད། ཉོན་མོངས་ལ་ཡ་དབང་ཆ་སྤྲད་ཀྱི་ཡོད་མ་རེད། ཉོན་མོངས་ཁོ་རང་སྐྱེས་པ་ནང་བཞིན་སྐྱེ་རུ་བཅུག་གི་ཡོད་མ་རེད། ག་རེ་བྱས་ནས་ཉོན་མོངས་སྐྱེ་རུ་བཅུག་ན་ཉོན་མོངས་འདི་གིས་ རང་གི་བག་ཆགས་དེ་བརྟན་པོར་བརྟན་པོར་བཏང་ནས་སྤང་ཁག་ཆགས་ཀྱི་ཡོད་རེད། རེད་སོང་བས། ཨོ་ཡིན་རྒྱུ་འདི་རེད་ད། དེ་འདྲ་ཡིན་པ་ཡིན་ཙང་ཉོན་མོངས་ཉུང་ཙམ་བྱས། སྤང་མ་ཐུབ་ན་ཡང་ཉུང་ཙམ་བྱས་ལབ་ཡ་དེ་བག་ཆགས་ཤུགས་ཆེ་རུ་མ་བཏང་ཡ་ལ་ཁྱད་ཡོད་རེད། ཨོ་གནད་འགག་དེ་དེ་རེད། དེ་འདྲ་ཡིན་ཙང་ཉོན་མོངས་པའི་དམིགས་པ་དང་ཐག་རིང་ཙམ་བསྡད་ལབ་ཡ་གི་རྒྱུ་མཚན་དེ་ཚོ་གནད་འགག་དེ་དེ་ཡིན་པ་རེད། ཨོ་ཡ། གཅིག་ར་འཕྲོད་སོང་ཨ། དེ་བྱས། ཁྱེད་ཚོ་ཐོ་རྒྱག་རྒྱག་བྱས། ཐོ་རྒྱག་གི་རྒྱག་གི་བྱས། སོང་ཨ། བག་ཆགས་བརྟན་པར་བྱས་ལབ་ཡ་བྲིས་སོང་ཨ། ད་ད་དུང་ང་ཚོས་ཨ་ད་དུས་ཚོད་མི་འདུག་མ་གཏོགས་རིགས་དང་འབྲེལ་ནས་བཤད་ན་ཞིབ་པོ་ཅིག་བཤད་ཡ་ཡོད་རེད། བྱས་ཙང་ཕ་གི་རིགས་ཀྱི་ཉེས་དམིགས་སྐབས་ལ་དེ་འདྲའི་གསུང་གི་འདུག་བ། རིགས་ཀྱི་ཉེས་དམིགས་སྐབས་ལ་དེ་འདྲའི་གསུང་གི་འདུག་བ། མི་དགེ་བའི་བཤེས་གཉེན་མཉམ་དུ་འགྲོ་གི་ཡོད་མ་རེད། སྡིག་པའི་གྲོགས་པོ་མཉམ་དུ་འགྲོ་གི་ཡོད་མ་རེད། ག་རེ་བྱས་ནས་ཟེར་ན། མི་དགེ་བའི་བཤེས་གཉེན་དང་སྡིག་པའི་གྲོགས་པོ་དབང་དུ་འགྲོ་ན། རང་གི་རྒྱུད་ལ་སངས་རྒྱས་ཡ་གི་རིགས་ཀྱི་ནུས་པ་ཅིག་ཡོད་ན་ཡང་། རིགས་ཀྱི་ནུས་པ་དེ་ཡར་སད་རུ་མ་བཅུག་པ་བྱས། རིགས་ཀྱི་ནུས་པ་དེ་ལ་གནོད་པ་སྐྱེལ་མཁན་གྱི་ཉོན་མོངས་དང་། སྡིག་པའི་སེམས་ཀྱི་བག་ཆགས་དེ་མཐུག་རུ་བཏང་གི་རེད། བག་ཆགས་མཐུག་པོ་འདུག་ག་བག་ཆགས་འདུག་ག་མཐུག་པོ་དེ་གིས་བག་ཆགས་ཡག་པོ་དེ་མར་མནན་བྱས། མཐོང་རུ་མ་བཅུག་པ་བཟོ་གི་རེད། དེ་འདྲ་ཡིན་པ་ཡིན་ཙང་རིགས་ཀྱི་ཉེས་དམིགས། མི་དགེ་བའི་བཤེས་གཉེན་དང་སྡིག་པའི་གྲོགས་པོ་དབང་དུ་འགྲོ་གི་ཡོད་མ་རེད། དེ་འདྲ་གསུང་གི་འདུག་བ། ཨོ་ད་དེ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཉོན་མོངས་ཁོས་ཀྱི་ཉོན་མོངས་ཁོ་རང་གི་བག་ཆགས་ཅིག་ཡོད་རེད་བ། ནུས་པ་ཅིག་ཡོད་རེད་བ། བག་ཆགས་ཟེར་དུས་ནུས་པ་རེད། ཉོན་མོངས་སྐྱེ་ཡག་གི་ནུས་པ་དེ་ལ་ཉོན་མོངས་ཀྱི་བག་ཆགས་ཟེར་བ་རེད། བྱས་ཙང་ཉོན་མོངས་ཀྱི་བག་ཆགས་ཟེར་ཡ་དེ་ཉོན་མོངས་སྐྱེ་ཡག་གི་ནུས་པ། ཉོན་མོངས་སྐྱེ་ཡག་གི་ནུས་པ་ཁོ་རང་བརྟན་པོ་བཟོ་དགོས་རེད། ཤུགས་ཆེ་རུ་གཏང་གི་ཡོད་རེད། ཅིག་ར་འཕྲོད་སོང་བས། འོ་དེ་རེད། ཉོན་མོངས་སྐྱེས་པ་ན། དེ་འགྲིག་སོང་ཡ། ད་ཇི་ལྟར་རྒྱུ་མཚན་འདི་ལ་བརྟེན་ནས་ཡིན་པ་འདྲ། སྤྱིར་བཏང་ང་ཚོ་ཆོས་དགའ་རབ་གོམས་ཚར་བ་ཡིན་ན་ཏོག་ཙམ་དྲག་ག་འདུག་སྟེ། ལས་དང་པོ་བ་ཚོ་ལ་ཨ་ནི་བས་ཉོན་མོངས་ཀྱི་དམིགས་པ་དང་ཐག་རིང་པོ་བསྡད་དགོས་རེད་ཟེར་དེ་དཔེ་མ་སྲིད་གནད་འགག་རེད། མི་དགེ་བའི་བཤེས་གཉེན་དང་སྡིག་པའི་གྲོགས་པོ་ཟེར་དུས་དཔེར་ན་ང་ཚོ་འདྲ་བོ་ཅིག་ལ་མི་དགེ་བའི་བཤེས་གཉེན་དང་སྡིག་པའི་གྲོགས་པོ་གནོད་ས་མ་རེད། ད་དཔེ་དེ་ཁོ་རང་ཆོས་ཀྱི་གོམས་ཚར་བ། མི་དགེ་བའི་བཤེས་གཉེན་དང་སྡིག་པའི་གྲོགས་པོ་གི་སྒོར་མོ་དུང་ཕྱུར་མང་པོ་སྤྲད་ན་ཡང་གནོད་ཡ་གང་ཡང་ཡོད་ས་མ་རེད། ད་ལས་དང་པོ་བ་དེ་ཚོ་དེ་ནས་ཡིན་ན་སྒོར་མོ་འབུམ་འབུམ་སྤྲད་ཡོང་དུས་དེ་ནས་ཡིན་ན་ཚ་གི་ཚི་གི་ཤོར་བྱས་ལགས་སོ་དང་ལགས་སོ་ཟེར་ནས་དེ་ནས་བཀའ་བཞིན་སྒྲུབ། དེ་ནས་གང་བྱུང་མང་བྱུང་བྱེད་ཀྱི་རེད་བ། རེད་བ། བྱས་ཙང་དེ་ཡིན་པ་ཡིན་དུས་མི་དགེ་བའི་བཤེས་གཉེན་དང་སྡིག་པའི་གྲོགས་པོ་དེ་ཚོ་ཐག་རིང་པོ་བསྡད་དགོས་རེད་ཅིག་བྱས། ལས་དང་པོ་བའི་གང་ཟག་དེ་ཚོ་གིས་དེ་ནི་ལྟད་མོ་འདྲ་མི་འདྲ་ལྟ་རྒྱུ་ཡོད་མ་རེད། དུག་གསུམ་ཉོན་མོངས་འཕེལ་ཡ་གི་ལྟད་མོ་ལྟ་རྒྱུ་ཡོད་མ་རེད་ལབ་ཡ་དེ། འོ་དེ། བག་ལ་ཉལ་བརྟན་པར་བྱེད་ཀྱི་ཡོད་ཙང་། ཉོན་མོངས་ཀྱི་བག་ལ་ཉལ་དེ། ལྟད་མོ་ལ་བལྟས་ནས་བརྟན་པར་བྱེད་ཀྱི་ཡོད་པ་ཡིན་ཙང་དེ་རེད། བྱང་ཆུབ་ཀྱི་སེམས་གོམས་དྲགས་མཁན་སྙིང་རྗེ་གོམས་དྲགས་མཁན་དེ་འདྲའི་ཉོན་མོངས་ཀྱི་དམིགས་པ་དང་འབྲེལ་བསྡད་པའི་ལྟད་མོ་དེ་ཚོ་ཅིག་མཐོང་ཡོང་དུས། ཉོན་མོངས་ཀྱི་བྱ་བ་བྱེད་པའི་བྱེད་པ་པོ་དེ་ལ་སྙིང་རྗེ་ཤུགས་ཆེ་རུ་སྐྱེས་ནས་སྨོན་ལམ་རྒྱག་གི་འདུག་བ། འདི་ཡང་མ་འོངས་པ་ལ་ངེད་ཀྱིས་ཆོས་བསྟན་ནས་སངས་རྒྱས་ཀྱི་ས་ལ་འགོད་ཐུབ་པར་ཤོག་ཟེར་དེ་འདྲ་སླེབས་ཡོང་གི་འདུག་བ། ད་དེ་གོམས་ག་རུ་གོམས་ན་རེད་བ། འོ་ད་དེ་འདྲའི་ཁྱད་པར་འགྲོ་གི་འདུག་བ། ད་ལས་དང་པོ་བ་གིས་ཐག་རིང་སུ་བསྡད་དགོས་རེད། བག་ལ་ཉལ་བརྟན་པར་བྱེད་པ་གསུམ། བཞི་པ། རིགས་མཐུན་གྱི་ཉོན་མོངས་མི་བྱེད་པར་བྱེད་པ། འོ་ད་དེ་རེད། དེ་གོ་རྒྱུ་ཆེན་པོ་འདུག་བ། རིགས་མཐུན་ལ་རེད་བ། ཉོན་མོངས་ཟེར་དེ་ག་རེ་རེད། བློ་རེད་བློ། རེད་བ། ཉོན་མོངས་ཁོ་བློ་རེད། བྱས་ཙང་ཉོན་མོངས་ཀྱི་རིགས་མཐུན་ཟེར་དུས་ག་རེ་གོ་དགོས་རེད། ཉོན་མོངས་ཁོ་རང་དང་དམིགས་རྣམ་མཐུན་པའི་བློ་དེ་ལ་རིགས་མཐུན་ཟེར་དགོས་རེད། རིགས་མཐུན་ལ་འདི་རེད། རིགས་མཐུན་གྱི་ཉོན་མོངས་དཔེར་ན། འདོད་ཆགས་ཀྱི་རིགས་མཐུན་གྱི་ཉོན་མོངས་ཞོག་འདོད་ཆགས་སྐྱེ་མཆེད་དང་པོ་གཉིས་པ་གསུམ་པ་བཞི་པ། ཡང་ན་བུམ་པ་ལ་དམིགས་པའི་འདོད་ཆགས། ཀ་བ་ལ་དམིགས་པའི་འདོད་ཆགས། པད་ཤག་ལ་དམིགས་པའི་འདོད་ཆགས། མཐོ་གོ་ས་ལ་དམིགས་པའི་འདོད་ཆགས་དེ་ཚོ་དམིགས་པ་ཁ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 ་བཤད་རེད་དེ་ཚང་མ་འདོད་ཆགས་རེད་བ། བྱས་ཙང་འདོད་ཆགས་ཀྱི་རིགས་མཐུན་གྱི་བློ་ཞོག་ལབ་ན། ས་ལ་ཆགས་པའི་ཆགས་པ། ག་ས། མཐོ་གོ་ས། ནོར་ལོངས་སྤྱོད་ལ་ཆགས་པའི་ཆགས་པ། མཐོ་གོ་ས་ལ་ཆགས་པའི་ཆགས་པ། གཏམ་སྙན་གྲགས་ལ་ཆགས་པའི་ཆགས་པ། འདོད་ཡོན་ལ་ཆགས་པའི་ཆགས་པ། དེ་ཚོ་ཚང་མ་འདོད་ཆགས་ཀྱི་རིགས་མཐུན་རེད། དེ་ནང་བཞིན་ཞེ་སྡང་གི་རིགས་མཐུན་ཞོག་ཨ་ནི་སོ་སོ་མ་དགའ་ས་མང་པོ་ཁྱོན་དེ་ལ་མ་དགའ་བ་དེ་ལ་ཁོང་ཁྲོ་དེ་ལ་ཅི་དེ་ཚོ་རེད། དེ་ཙང་འོ་དེ་འདྲའི་ནང་བཞིན་ཉོན་མོངས་ཀྱི་རིགས་མཐུན་ཞོག་ཟེར་དུས་ཉོན་མོངས་དང་དམིགས་རྣམ་མཐུན་བསྡད་མཁན་གྱི་བློ་དེ་ཚོ་ལ་ཉོན་མོངས་ཀྱི་རིགས་མཐུན་ལབ་རེད། རེད་སོང་བ། ཉོན་མོངས་ཀྱི་རིགས་མཐུན་ཟེར་ན་དེ་ལ་གོ་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་འདི་ལ་ག་རེ་ཟེར་དགོས་རེད། རིགས་མཐུན་གྱི་ཉོན་མོངས་མི་བྱེད་པར་བྱེད། མི་བྱེད་ཟེར་དུས་ཐག་པ་ཆད་ལབ་ན་ད་དུམ་ཆད་དེ་རེད་བ། ཐག་པ་ཆད་མ་སོང་མཐུད་ལབ་ན་མ་ཆད་པ་བྱས་ནས་མཐུད་སོང་བ། མུ་མཐུད་འགྲོ་གི་འདུག་བ། བྱས་ཙང་ཀ་ཉོན་མོངས་ཀྱི་རིགས་མཐུན་མ་བྱེད་པར་བྱེད་ཞེས་པ་ནི་ ཉོན་མོངས་དང་དམིགས་རྣམ་མཐུན་པའི་བློ་དེ་རྒྱུན་མ་ཆད་པ་བྱས་ནས་མུ་མཐུད་ནས་སྐྱེ་ཡག་གི་ཤུགས་རྒྱག་གི་རེད་ལབ་རེད། ཉོན་མོངས་ད་ལྟ་སྐྱེ་རུ་བཅུག་ཡང་གཉིས་པ་སྐྱེ་རུ་བཅུག་གསུམ་པ་སྐྱེ་རུ་བཅུག་བྱས་ན། ཉོན་མོངས་ཀྱི་ཉོན་མོངས། ཉོན་མོངས་སྔ་མའི་ཉོན་མོངས་ཕྱི་མ། ཕྱི་མའི་ཕྱི་མ་བྱས་ནས། ཐག་པ་ལུ་གུ་བརྒྱུས་པ་ནང་བཞིན་བྱས་ནས་ཉོན་མོངས་ཉོན་མོངས་འདུག་བྱས་ནས་སྐྱེ་ཐུབ་ཀྱི་རེད། བྱས་ཙང་ཀ་ཉོན་མོངས་ཀྱི་ལས་ཀ་སྡུག་ག་ཅིག་འདི་བྱེད་ཀྱི་རེད་ལབ་ད། ཧ་གོ་སོང་ང་། ཉོན་མོངས་ཀྱི་ལས་ཀ་སྡུག་ག་ཅིག་ག་རེ་བྱེད་ཀྱི་རེད། ཉོན་མོངས་ཁོ་རང་དང་རིགས་མཐུན་པའི་ཉོན་མོངས་གཞན་མུ་མཐུད་ནས་སྐྱེ་བཅུག་གི་རེད། འོ་དེ། རིགས་མཐུན་གྱི་ཉོན་མོངས་མི་ཤེས་པར་བྱེད་པ། ད་དེ་ནས་ཨང་ཀི་ལྔ་པ་བྲིས། རང་གཞན་གཉིས་ཀར་གནོད་པ། ད་ཉོན་མོངས་ཀྱིས་རང་དང་གཞན་གཉིས་ཀ་ཨ་ནི་གནོད་ཀྱི་རེད་ལབ་པ་རེད། ད་བདེན་པ་རེད། ཉོན་མོངས་རང་རྒྱུད་ལ་སྐྱེས་ན་རང་ལ་གནོད། ཉོན་མོངས་གཞན་རྒྱུད་ལ་སྐྱེས་ན་གཞན་ལ་གནོད། ཡང་ཉོན་མོངས་རང་རྒྱུད་ལ་སྐྱེ་ཡོང་དུས་ཉོན་མོངས་ཤུགས་ཆེ་རུ་འགྲོ་ཡོང་དུས་རང་གིས་རང་ལ་གནོད་པ་མ་ཟད་གཞན་བསད་པ་དང་གཏུབ་པ་ལ་སོགས་པ་བྱེད་རོགས། འོ་དེ་ཡིན་དུས་རང་གཞན་གཉིས་ཀ་ལ་གནོད། ད་དུང་ཉོན་མོངས་དེ་ཧ་ཅང་ཤུགས་ཆེན་པོ་སྐྱེ་ཡོང་དུས་རང་དང་གཞན་གཉིས་ཀ་ལ་གནོད་ཤེས་པའི་གཞན་དེ་ལ་གཅིག་གཉིས་གསུམ་བརྩིས་བརྩིས་ཡོང་དུས་སྟོང་ཕྲག་ཁྲི་ཕྲག་འབུམ་འགྱུར་མང་པོ་ཡོད་རེད་པ། ཁོང་ཁྲོ་རེ་རེ་དམག་རྒྱག་ཁོང་ཁྲོ་རེ་རེ་སྐྱེ་ཡོང་དུས་འབམ་རེ་རེ་ཤོར་ཡོང་དུས་མི་སྟོང་ཕྲག་སྟོང་ཕྲག་ཁོ་རང་བསད་བཞག་ཡོད་རེད་ད། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་རང་གཞན་གཉིས་ཀ་ལ་གནོད་ཟེར་ད་དངོས་གནས་རེད་ད། ད་འདི་གཞུག་གུ་དེ་ལ་ཨང་ཀི་དྲུག་པ། ཚེ་འདི་ཕྱི་གཉིས་ཀར་ཁ་ན་མ་ཐོ་བ་སྐྱེད་པ་དང་། སྡུག་བསྔལ་དང་ཡིད་མི་བདེ་བ་མྱོང་བ་ཟེར་དུས་འདི་མཉམ་དུ་བགྲངས་ཤག་ད། ཚེ་འདི་དང་ཕྱི་མ་གཉིས་ཀ་ནང་ལ་ཁ་ན་མ་ཐོ་བ་སྐྱེད། ཁ་ན་མ་ཐོ་བ་ཟེར་དུས་སྡིག་པ། སྡིག་པའི་གི་ལས། སྡིག་པའི་བྱ་བ། སྡིག་པ་སྐྱེད་པར་བྱེད། དེ་མ་ཟད་སྡུག་བསྔལ་བར་ཡང་བྱེད། དེ་མ་ཟད་ཡིད་མི་བདེ་བ་ཡང་བྱེད། འོ་ད་རང་གཞན་འདི་ཕྱི་གཉིས་ཀ་ལ་ཡ་དེ་འདྲའི་སྐྱོན་ཡོང་གི་རེད་ད། དྲུག་པ་འདི་ལ་ནང་གསེས་གསུམ་འདུག་བ། ད་དེ་ནས་བདུན་པ་བྲིས་ཨ། སྐྱེ་བ་ལ་སོགས་པའི་སྡུག་བསྔལ་འགྲུབ་པར་བྱེད། འོ་ད་དེ་རེད་ད། ད་འདི་ལ་ཡ་སྐྱེ་བ་ཟེར་དེ་ལ་འཁོར་བའི་སྐྱེ་བ་བྲིས་དགོས་རེད། འཁོར་བའི་སྐྱེ་བ། བྱས་ཙང་ཀ་ཉོན་མོངས་ལ་བརྟེན་ནས་འཁོར་བའི་སྐྱེ་བ། ཨ་ནི་སྐྱེ་བ་ལ་སྐྱེ་བ་བླང་དགོས་ཡ། བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། ཨ་ནི་སྔོན་ལ་ཉོན་མོངས་ལ་བརྟེན་ནས་11པ་སྐྱེ་བ། དེ་ལ་བརྟེན་ནས་བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། ད་དེ་འདྲས་དེ་བས་འཁོར་བ་སྤྱི་དང་བྱེ་བྲག་གི་བསམ་བློ་བཏང་ཡོང་དུས་ད་ཁེངས་བསྡད་ཡོད་རེད་བ། དེ་ཡིན་དུས་འཁོར་བའི་སྐྱེ་བ་རྫོགས་རྒྱུ་མེད་པ་བླངས། དེའི་སྐབས་ལ་ཨ་ནི་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་སྡུག་བསྔལ་ཡོང་གི་ཡོད་ཙང་སྐྱེ་བ་ལ་སོགས་པ་སྡུག་བསྔལ་འགྲུབ་པར་བྱེད་པ་འདི་བྱེད། ཡ། དེ་ནང་ལ་སྡུག་བདེན་བསམ་བློ་བཏང་ཐུབ་ན་ཡག་པོ་འདུག་བ། ད་དེ་ནས་བརྒྱད་པ། མྱང་འདས་ལས་རིང་དུ་བྱེད་པ། མྱང་འདས་ཟེར་དུས། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ནི་ཞི་ཞིང་དགེ་བའོ་ཟེར་དུས། སྡུག་བསྔལ་གྱི་རྒྱུ་ཉོན་མོངས་སྤངས་པའི་ཐར་པ་དེ་ལ་མྱང་འདས་ད། སྡུག་བསྔལ་གྱི་རྒྱུ་ཉོན་མོངས་སྤངས་པའི་ཐར་པ་མྱང་འདས། བྱས་ཙང་ཀ་ཉོན་མོངས་ཟེར་མཁན་དེ། སྐྱེས་ན་ཉོན་མོངས་སྤངས་པའི་ཐར་པ་ཐོབ་ཡ་ལ་བར་དུ་གཅོད་ཀྱི་ཡོད་རེད་བ། དེ་ཡིན་ཙང་མྱང་འདས་ལས་ཐག་རིང་དུ་བྱེད། ཐར་པ་ཟེར་ཡ་དེ་ཐག་རིང་པོ་བཟོ་གི་རེད་ཟེར་ད། ཉོན་མོངས་དེ་གིས་ཐར་པ་ཐོབ་པ་ལ་བར་དུ་གཅོད་ནས་ཐར་པ་ཐོབ་ཡ་དེ་ཐག་རིང་པོ་ཞེ་པོ་ཅིག་ཆགས་ཀྱི་རེད། བརྒྱད། དགུ་པ། དགེ་བ་ལས་ཉམས་པར་བྱེད་པ། ཨ་ནི་ཉོན་མོངས་དེ་གིས་ཨ་ནི་སོ་སོའི་དགེ་བ་བསགས་པ་དེ་ཚོ་ཚང་མ། དགེ་བ་སྔར་བསགས་པ་དེ་ཚོ་ཡང་འཇོམས་པར་བྱེད། ཕྱིན་ཆད་དགེ་བ་གསར་དུ་བསགས་པ་ལ་ཡང་གནོད་པར་བྱེད། དགེ་བ་ལས་ཉམས་པར་བྱེད་པ། 10པ། ལོངས་སྤྱོད་ལས་ཉམས་པར་བྱ་བ། ཉོན་མོངས་ཀྱི་དབང་གིས་ལོངས་སྤྱོད་པའི་ཨ་ནི་ཉམས་པར་བྱེད་ཀྱི་རེད་ལ་རེད། ལྷག་པར་དུ་ཞེ་སྡང་འདྲ་པོ་ཅིག་ཡིན་ན་ད་ལོངས་སྤྱོད་ཉམས་པར་བྱེད་པ་ལ་ཐེ་ཚོམ་མེད་རེད། འདོད་ཆགས་འདྲ་པོ་ཅིག་ཡིན་པ་ཡིན་ན་ཡང་ལོངས་སྤྱོད་སྒྲུབ་ཀྱི་ཡོད་ཟེར་གི་ཟེར་གི་ལ། ཨ་ནི་བས་ལོངས་སྤྱོད་སྒྲུབ་པ་དང་མཉམ་དུ་སྡུག་བསྔལ་མང་པོ་ཅིག་མྱོང་དགོས་ཡ་གཅིག་དང་། ལོངས་སྤྱོད་དེ་ཡང་སོ་སོ་གལ་ཏེ་མ་ཤི་ཚེ་རིང་རེ་བྱུང་ན་སོ་སོར་ཕྲན་བུ་ལོངས་སྤྱོད་ཡ་ཡོད་རེད་དེ། དཀའ་ལས་རྒྱག་རྒྱུ་ཚང་མ་སྡེབ་གཅིག་ལ་ཟ་ཐུབ་མ་རེད། དེ་ཡིན་དུས་གཞན་གྱིས་ལོངས་སུ་སྤྱོད་འགྲོ་ཡ་ཆགས་འགྲོ་གི་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལོངས་སྤྱོད་ལས་ཉམས་པར་བྱེད། ད་དུང་ཡང་སྡུག་ས་ནས་བཤད་ཡ་ཡིན་ན་ཉོན་མོངས་ཀྱི་བདག་འབྲས་བསམ་བློ་བཏང་ཡ་ཡིན་ན། ཉོན་མོངས་ཀྱི་བདག་འབྲས་དེ་ལ་ཅིག་ག་ཚོད་རེད། ལོངས་སྤྱོད་ཕུན་སུམ་ཚོགས་པ་མེད་ས་གི་གནས་ལ་སྐྱེ་གི་རེད་བ། དགེ་བ་སྒྲུབ་པ་ཡིན་ན། ཉོན་མོངས་ཀྱི་ཁ་གཏད་དགེ་བ་སྒྲུབ་པ་ཡིན་ན། ཨ་ནི་བདག་འབྲས་དེ་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་ས་ལ་སྐྱེ་གི་རེད་བ། ཉོན་མོངས་དེ་གིས་ལོངས་སྤྱོད་ཕུན་སུམ་ཚོགས་པ་མེད་ས་ལ་སྐྱེ་བར་བྱེད་ཀྱི་ཡོད་ཙང་ལོངས་སྤྱོད་ལས་ཉམས་པར་བྱེད། ཁ་ཐུག་ཁ་ཐུག་གི་ལོངས་སྤྱོད་སྐད་ཆ་བཤད་ན་ད་འདོད་ཆགས་ཀྱི་ཐོག་ནས་ལོངས་སྤྱོད་མང་པོ་སླེབས་སྲིད་ཀྱི་རེད། ཡིན་ན་ཡང་ཕུགས་རྒྱང་རིང་པོ་གི་ལོངས་སྤྱོད་བསམ་བློ་བཏང་ཡིན་ན། བདག་འབྲས་ཀྱི་ལོངས་སྤྱོད་དེ་ཚོ་བསམ་བཏང་ན་ཨ་ནི་ཡང་རག་ཡ་ཡོད་མ་རེད་པ། འོ་དེ་འདྲའི་གི་བསམ་བཏང་ཡོད་རེད། ལོངས་སྤྱོད་ལས་ཉམས་པར་བྱེད། ད་11་འཁོར་གྱི་ནང་དུ་སོང་བ་ན་ཡིད་ཞུམ་པ། དངོས་གནས་རེད་ད། མི་པའི་འདོད་ཆགས་ཞེ་སྡང་གཏི་མུག་པའི་ཁོང་ཁྲོ་ཚ་བོ་པའི་ཧ་ཅང་གི་བསམ་བློ་པའི་གྱོང་པོ་སྡུག་ཅག་དེ། སྤྱི་ཚོགས་ཁོ་རང་གིས་མ་དགའ་བ་བྱས་ཡོང་དུས་ཁོ་སྤྱི་ཚོགས་ནང་ལ་འགྲོ་དུས་ཡིན་ན་ཡང་མ་བདེ་བ་ཅིག་ཡོད་རེད། མི་ཚོ་ཚང་མ་གིས་ང་ལ་མ་དགའ་བ་བྱེད་ཀྱི་རེད་ད་བསམ་པ་འདྲ་བོ་ཅིག་དེ་ཡིན་དུས་འཁོར་གྱི་ནང་དུ་སོང་བ་ན་ཡང་ཡིད་ཞུམ་པ་ཟེར། ད་མ་རབས་ཐ་ཤལ་འདྲ་བོ་ཅིག་ཡིན་ན། དེ་ནས་ཡང་ཨ་བོ་ང་ཡིན་ཟེར་གྱི་རེད་བ། ཞུམ་ཡ་ཅིག་ད་མེད་རེད། ད་དུང་འཇོན་ཡིན་བསམ་ནས་འགྲོ་བསྡད་ཡ་ཡོད་རེད་བ། ད་འཛམ་བུ་གླིང་ནང་ལ་ཡ་ད་ཞེ་པོ་འདི་ཡོད་རེད་བ། ད་དངོས་གནས་དྲང་གནས་པའི་དམག་ཅིག་གི་སེམས། དམག་ཆེན་དང་པོ་གཉིས་པ་ལ་དམག་རྒྱག་མཁན་གྱི་སེམས་ཅན་སྟོབས་ནག་འདི་བསད་མཁན་དེ་ཚོ་ལ་ཞེད་སྣང་ཚ་སྣང་གང་ཡོད་མ། ད་དུང་པ་ང་ཡིན་བསམ་པ་འདྲ་ཅིག་ཡོད་རེད་བ། ད་དེ་ནས་ད་ལྟ་འཁོར་གྱི་ནང་དུ་སོང་བ་ན་ཡིད་ཞུམ་པ་ལབ་ཡ་དེ་དངོས་ཡོད་གནས་ཚུལ་ལ་ཟེར་གྱི་ཡོད་རེད། ད་ཁོ་རང་ཁོ་རང་གི་ང་རྒྱལ་སྐྱེས་ནས་སྐད་ཆ་མ་ཡིན་པ་བྱས། བློ་གཟུ་བོར་གནས་ནས་བལྟས་ཡ་ཡིན་ན། ཁོ་རང་ཉོན་མོངས་ཤུགས་ཆེན་པོ་ཡོད་མཁན་མི་དེ་སོ་སོ་བློ་གཟུ་བོར་གནས་མཁན་ཅིག་ཡིན་ན། ངས་ཉོན་མོངས་སྐྱེས་པ་དེ་དག་འགྲིག་མི་འདུག་བསམ་པ་ཅིག་ཡོད་རེད། རེད་བ། དེ་ཡིན་ཙང་ཡིད་ཞུམ་པ། འཁོར་གྱི་ནང་དུ་སོང་བ་ན་ཡིད་ཞུམ་པ། དེ་ལྟར་དཔེར་ན་དེ་གསལ་པོ་རེད་དོ། མི་ཚང་གཅིག་གི་ནང་ལ་ཆ་བཞག་པ་ཡིན་ན་ཡང་པཱ་ལགས་ཨ་མ་ལགས་འདྲ་པོ་གཅིག་ཧ་ཅང་གི་ཁོང་ཁྲོ་ཚ་པོ་ཅིག་ཡོད་ན། ཉི་མ་གཅིག་ཁོ་རང་ཚོ་པའི་མི་ཚང་དེ་གླིང་ག་ཅིག་བཏང་བསྡད་ཡོད་པ་བྱས། ཚང་མ་སྐྱིད་པོ་བྱས། དེ་དུས་གཅིག་གི་ཁོང་ཁྲོ་ཞེ་པོ་ཅིག་ཟ་ནས་གླིང་ག་ཚང་མ་དཀྲུགས་བཞག་པ་ཡིན་ན། ད་ད་རིང་ཉིན་མོ་དེ་པའི་ཟིང་བརྒྱབ་ནས་ཚར་བ། ད་སང་ཉིན་ཞོགས་ཀས་ཡར་ལངས་དུས་ཁོང་ཁྲོ་ཟ་མཁན་གྱི་མི་དེ་ད་ཁང་པ་ནང་ལ་བསྡད་དགོས་རེད་བ། ད་དེ་ཚེ་ཚེ་འདྲ་ཅིག་ཡོད་རེད། ད་ཁ་སང་ད་ངས་ཞབས་འདྲེན་ཞུས་སོང་བ་བསམ་ནས་ཅིག་ཞོགས་ཀས་ཞོགས་ཇ་འཐུང་དུས་ཅིག་དགོངས་པ་ཞུམ་ཞུམ་ཟེར་ཡོད་རེད་བ། གཞི་ནས་ཁོང་ཁྲོ་མ་ཟ་མཁན་དེ་ཚོ་ད་ཁ་ཆེ་མ་ཁ་ཆེ་མ་ད་ཚར་ཚར་ཁ་ཆེ་མ་ད་ཁ་ལག་ཟ་ཞེས་ལ་ཡང་ད་དུམ་བུ་རེ་བྱ་ཅིག་དེ་བྱས་ཙང་འདི་ཡིན་དུས་འཁོར་གྱི་ནང་དུ་སོང་བ་ན་ཡིད་ཞུམ་པ། སྟོན་པ་དང་སྲུང་མ་སོགས་དམ་པས་སྨོད་པ་ད་དེ་རེད། པའི་ཉོན་མོངས་ཤུགས་ཆེན་པོ་སླེབས་ནས་པའི་བྱ་བ་སྡུག་ཅག་བྱེད་མཁན་དེ་ཚོ་ཨ་ནི་པའི་སྟོན་པ་བཅོམ་ལྡན་འདས་དང་སྲུང་མ་ལ་སོགས་པ་དེ་དག་གིས་སྐྱེས་བུ་དམ་པ་རྣམས་ཀྱིས་ཀྱང་བྱེད་སྟངས་འདི་འགྲིག་མ་སོང་ཟེར་ནས་ཨ་ནི་སྨོད་ཀྱི་རེད་གསུངས་རེད། རེད་བ། ཁྱོད་ཉོན་མོངས་ཀྱི་གཞན་དབང་དུ་སོང་བ་དེ་འགྲིག་མ་སོང་ང་ཟེར་ནས་ལས་ཀ་བྱེད་སྟངས་དེ་འགྲིག་མ་སོང་ཟེར་ནས་སྨོད་ཡོང་གི་རེད་གསུངས་རེད། ད་དེའི་ཕྱིར། དེ་ནས་འགྱོད་བཞིན་དུ་འཆི་བ་ཟེར་13པ། དངོས་གནས་རེད། ཉོན་མོངས་ཤུགས་ཆེན་པོ་ཡོད། སྡིག་པ་ཞེ་པོ་བསགས་ཡིན་ན་ཐ་མ་འགྲོ་བ་ཤི་ཁ་ལ་མོ་དེ་ལ་འགྱོད་པ་ཞེ་པོ་ཅིག་སྐྱེས་ནས་ཤི་འགྲོ་གི་རེད་ཟེར་བ་རེད་ད། དེ་ནས་14པ། ད་འདིར་ད་དྲང་པོ་དྲང་བཞག་ཡོད་མཁན་དེ་ཚོ་འགྱོད་པ་སྐྱེས་ནས་ཤི་འགྲོ་གི་ཡོད་རེད། 14པ། ད་འོ་ན་ཤི་བའི་གཞུག་གུ་དེ་ནག་ཐོམ་མེ་བྱས་ད་མེད་པ་ཆགས་ཀྱི་རེད་བ། སྡུག་བསྔལ་མྱོང་དགོས་མ་རེད་བ་ལབ་ན་མ་རེད། ཉོན་མོངས་དེ་གིས་རྐྱེན་པས་མ་ཤི་གོང་ལ་གོང་དུ་བཤད་པའི་སྐྱོན་ཡོད་པ་མ་ཟད། ཤི་ནས་ཀྱང་སྐྱེ་ས་དེ་ཡང་བདག་པོའི་འབྲས་བུ་ངན་འགྲོར་སྐྱེ། དེ་ནི་རྣམ་སྨིན་གྱི་འབྲས་བུ་སྡུག་བསྔལ་མྱོང་། དེའི་སྒང་ལ་ཨ་ནི་ག་རེ་ཡོད་རེད། ད་ཁོ་རང་གིས་རང་གི་དོན་མི་ཐུབ། ད་ཁོ་རང་གི་དོན་དག་ཅིག་འགྲུབ་ཡོད་མ་རེད། ཉོན་མོངས་སྐྱེ་བའི་སྐབས་ལ་རང་གི་དོན་འདོད་པ་ཅིག་སྒྲུབ་པའི་དོན་དག་ལ་ཆགས་སྡང་སྐྱེས་ནས་ཞེ་པོ་བྱས་བཞག་རེད། ཡིན་ན་ཡང་ལས་ཀ་དེ་གིས་སོ་སོ་གི་དངོས་གནས་འདོད་པའི་བདེ་སྐྱིད་དེ་ནི་ཐོབ་ཡོད་མ་རེད། མི་དགོས་པའི་ཕུང་ལ་སྦྱར་སྡུག་བསྔལ་བར་བྱེད་པ། དེ་ཡིན་ཙང་རང་གི་དོན་མི་ཐུབ་པ་སོགས། ད་སོགས་སྒྲ་ནང་ལ་མང་པོ་ཡོད་རེད་བ། དེ་སོགས་སྒྲ་ཁ་ཐུག་ལ་ཁྱེད་ཚོ་ད་བྲིས། སྤྱོད་འཇུག་ཟེར་བྲིས་བཞག་སྤྱོད་འཇུག་ཟེར་བྲིས། དེ་ནས་ངེད་ཀྱི་སྤྱོད་འཇུག་དཔེ་ཆ་དེ་དཔེ་དེབ་ཆེན་པོ་དེ་ཡིན་ཙང་དེ་བྱས་ན་ཝཱ་ར་ཎ་སི་གི་སྤྱོད་འཇུག་རྩ་འགྲེལ་ཡོད་པ་དེ་བྱས་ན་ཤོག་གྲངས་103་རེད་ཤག་ཁྱེད་རང་ཚོ་ད་ལྟ་འོ་ད་ངས་འདི་ལ་ཞུ། ད་ཁྱེད་རང་ཚོ་འདི་ལྟ་ཤོག་ཨ། ག་ས། སྤྱོད་འཇུག་ཤེས་བཞིན་ལེའུ་དང་བག་ཡོད་ཀྱི་ལེའུ་གཉིས་ཡོད་བ། ཨོ་འདི་ནང་ལ་འདི་འདྲ་ཅིག་ཡོད་རེད། ད་ལྟ་ལྟ་དགོས་མ་རེད། གཞུག་གུ་ལྟ། ངས་འདི་གཞུག་གུ་དཔེ་ཁྲིད་གྲོལ་ནས་ངས་ལབ་གོ། ཞེ་སྡང་སྲེད་སོགས་དགྲ་རྣམས་ནི། རྐང་ལག་ལ་སོགས་ཡོད་མིན་ཡང་། དཔའ་མཛངས་མིན་ཡང་ཇི་ཞིག་ལྟར། དེ་དག་གིས་བདག་བྲན་བཞིན་བྱེད་ཟེར་དེ་རེད། ཞེ་སྡང་ལ་སོགས་པའི་ཉོན་མོངས་འདི་ཚོ་ལ། ཨ་ནི་ཞེ་སྡང་སྲེད་སོགས་དགྲ་རྣམས་ནི། དེ་ཚོ་ལ་རྐང་པ་ཡང་ཡོད་མ་རེད། ལག་པ་ཡང་ཡོད་མ་རེད། རྐང་ལག་ལ་སོགས་ཡོད་མིན་ལ། དེ་ལྟ་ན་ཡང་། དཔེ་ཉོན་མོངས་འདི་ཚོ་གིས་ང་ཚོ་ལ་ཡ། ཨ་ནི་ཅིག་གནོད་སྟངས་དེ་ག་འདྲ་ཡོད་རེད་ལབ་ན། མི་ཕྱུག་པོ་བསམ་པ་ངན་པ་ཅིག་ལ་གཡོག་པོ་དེ་འདྲ་ཡོད་པ་ཡིན་ན། ད་དེ་འདྲས་ཀྱི་མི་ཕྱུག་པོ་བསམ་པ་ངན་པ་དེ་གིས་སོ་སོའི་གཡོག་པོ་དེ་ལ་སྡུག་པོ་བཏང་སྟངས་ཤིག་འདུག་བ། དེ་ནང་བཞིན་བྱས་ནས། ཉོན་མོངས་ཀྱིས་ང་ཚོ་ལ་དཔེ་གཡོག་པོ་ནང་བཞིན་བཟོ་གི་ཡོད་ལ། དེ་དག་གིས་བདག་ དྲན་བཞིན་བྱས་དྲན་ཟེར་དུས་གཡོག་པོ། རེད་བ། འོ་འདི་ཚིག་འདི་ཁ་ཐུག་དེ་ཡག་པོ་ཕར་ཀློག་ད་དུང་ངེད་ཀྱིས་སྟོན་དགོས་དེ་རེད། འོ་ད་འདི་ཡིན་ད། དེ་འདྲའི་གི་ཉེས་དམིགས་མཐའ་ཡས་པ་ཡོད་དོ་སྙམ་དུ་བསམ་མོ། བསམ་མོ། ད་ད་རིང་དེ་བཞག་ཞུ། པེན་སིལ་གྱིས་རྟགས་རྒྱབ། ད་རིང་ངེད་ཀྱི་དེའི་ཁྲིད་མཚམས་དེ་དེ་བྱས། ད་ང་རང་ཚོ་ཚང་མ་ཁ་སང་དེ་ལ་ཡ་ཨ་ནི་ཉམས་མྱོང་ཅིག་བསགས་ཀྱི་ཡིན་ད། ཡ་ད་ཁྱེད་རང་ཚོ་དེ་གང་དེ་གཟིགས་ཡ། ད་ད་ལྟ་འདི་ངས་ད་རིང་ཁྲིད་པ་རེད། ཁྱེད་རང་ཚོ་གི་དེ་རང་སྦྱོང་བྱས་ཡ་བྱས། སང་ཉིན་འདི་ནས་མར་མུ་མཐུད་ནས་འགྲོ་ཡ་བྱས། སང་ཉིན་གཞུག་གུ་ངས་ལན་ཞིག་སྤྲད། ད་དེ་ནས་འདི་ཡིན་ད། ཁ་སང་ང་ཚོ་གི་འདི་བྱས་པ། ད་ལན་ང་ཚོ་ད་བློ་སྦྱོང་གི་སྐོར་ཁྲིད་ཀྱི་ཡོད་པ་ཡིན་དུས། ཉམས་མྱོང་ཡང་དེ་བསགས་ཀྱི་བསགས་ཀྱི་བྱེད་དགོས་རེད། ཡ་ཤོག་གུ་ལྔ་པ་གཟིགས་ཡ། ཤོག་གུ་ལྔ་པ། ཨོ། ད་སྐུ་གཟུགས་ཡར་དྲང་པོ་གནང་ཞུ། སྐུ་གཟུགས་དྲང་པོ་གནང་། སྒོམ་རྒྱབ་པ་ནང་བཞིན་བྱས་ནས་བསྡད་ཨ། བསྡད་སྟངས་དེ། ཨོ་ཡ། སྐུ་གཟུགས་དྲང་པོ་གནང་ཚར་ཡིན་པ། ཡ། ད་ངས་ཁ་སང་ཁྱེད་རང་ཚོ་ཞུས་ཡིན་པ། བློ་སྦྱོང་འདི་ཐོག་མར་བླ་མ་རྩ་ནས་ལུང་ཁྲིད་ཞུས། དེ་ནས་སོ་སོའི་ཤག་ལ་ཡ་ཐུན་འདྲ་པོ་ཅིག་བཟུང་ཐུབ་ན་དཔེ་ཡག་པོ་ཡོད་རེད། ད་དུས་ཚོད་མ་ཉུང་དུས་སོ་སོའི་འདོད་པ་རེད། ད་ལྟ་ཐུན་གཞན་དག་བཏང་མཁན་སྔགས་མང་པོ་བགྲང་དགོས་ཡ་དེ་འདྲས་ད་ལྟ་སོ་སོ་གི་ཡོད་མཁན་ཚོ་ཆུ་ཚོད་ཕྱེད་ཀ་ཙམ་བྱས་ན་འགྲིག་གི་རེད། དེ་མེད་མཁན་ཚོ་གིས་ཆུ་ཚོད་གཅིག་ཙམ་ཅིག་སྒོམ་བརྒྱབ་ཐུབ་ན་མ་མཐའ་ཡིན་པས་ཡག་པོ་ཡོད་རེད། དེ་ཡིན་དུས་ད་ཁྱེད་རང་ཚོ་སོ་སོ་གི་ཐུན་བསྡད་ཀྱི་ཡོད་པ་རང་དགོངས་པ་བཞེས་བསམ་བློ་བཏང་གཟུགས་པོ་ལྷོད་ལྷོད་བསྡད་ཨ། ང་ལ་ཚུར་མ་ལྟ། ངེད་ཀྱི་སྐད་དེ་གཅིག་པོ་ཉན། མ་ལྟ། སོ་སོ་སྒོམ་རྒྱབ་དུས་ག་འདྲས་བསྡད་ཀྱི་ཡོད་པ་ད་ག་རང་བསྡད་ཤོག་ད་བྱུང་ན་མིག་དེ་མ་བཙུམ་པ་བྱས་ཡང་དེ་གོམས་ན་ཡག་པོ་ཡོད་མ་རེད། མིག་དེ་མདུན་ལ་ཡང་སྣང་མེད་བཞག་ད་འདི་ནས་ཁྱེད་རང་ཚོ་གི་ག་རེ་ཟེར་དགོས་རེད། སེམས་དེ་འདུག་ཟེར་ནས་རང་གི་སེམས་ལ་རང་གིས་ཅིག་ལྟོས་ཨ། རང་གི་སེམས་ལ་རང་གིས་ལྟོས་ཨ། ད་དང་པོ་ཉིད་ལ་འདུག་སེ་བྱས། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་གིས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེ་ཐོབ་པར་བྱ་བའི་ཆེད་དུ་བློ་སྦྱོང་གི་ཉམས་ལེན་བྱའོ་བསམ་པ་བཅས་ཀྱི་འདུན་པ་ཅིག་བཏང་། ཨ་ཡ། ད་འདུན་པ་འདི་ཅིག་བཏང་ཚར་ནས་ད་དེའི་གཞུག་གུ་དེ་ལ་ཡ། ད་གཞི་ནས། ད་ལན་དགག་བྱ་དང་དགོས་པ་གཉིས་ཀྱི་ཐོག་ནས་རེད་བ། དགོས་པའི་དབང་གིས། སོ་སོ་ད་ལྟ་གནོད་སེམས་སྐྱེ་ད་སྐྱེ་གི་ཡོད་མ་རེད། ཡིན་ན་ཡང་དགོས་པའི་དབང་གིས་བློ་སྦྱོང་བའི་ཆེད་དུ་དགོས་པའི་དབང་གིས་གནོད་པའི་བསམ་པ་འདྲ་པོ་ཅིག་ཡ་དྲན་གསོ་ཅིག་བཏང་ད། དཔེ་ཅིག་བཞག་ཡིན་ན། དཔེར་ན། སོ་སོ་རང་ལ་ཡ་གང་ཟག་གིས་གནོད་པ་སྐྱེལ་མཁན་གནོད་པ་སྐྱེལ་བ་ཐོག་ནས་སེམས་མ་དགའ་བ་སྐྱེ་བསྡད་ས་དེ་འདྲས་ཡོད་པ་ཡིན་ན། འོ་དེ་འདྲས་ཀྱི་དམིགས་པ་དེ་ཨ་ནི་ཡིད་ལ་བྱེད། གང་ཟག་དེ་ཡིད་ལ་བྱེད། དེ་ནས་གང་ཟག་དེ་གིས་རང་ལ་ཡ་གནོད་པ་སྐྱེལ་ལུགས་སྐྱེལ་སྟངས་དེ་ཚོ་ཏོག་ཙམ་བསམ་བློ་བཏང་། དེ་འདྲའི་ཅིག་ཐོག་ནས་རང་གི་སེམས་ནང་ལ་ཡ་ཁོང་ཁྲོ་ཆེན་པོ་མེད་ན་ཡང་ཁོང་ཁྲོ་ཆུང་ཆུང་འདྲ་བོ་གང་ལྟར་ཅིག་གང་ཟག་དེ་ལ་མ་དགའ་བའི་བློ་འདྲ་བོ་ཅིག་གིས་དེ་འདྲའི་ཅིག་སྐྱེ། གལ་ཏེ་ཡང་སོ་སོ་ལ་ཡང་སྒེར་གྱི་ངོས་ནས་གནོད་པ་སྐྱེལ་མཁན་འདྲ་བོ་དེ་འདྲའི་བསམ་བློ་བཏང་གང་ཡང་མེད་ན། སོ་སོ་གང་གི་ཁོངས་སུ་གཏོགས་པ་དཔེར་ན་བོད་པའི་མི་ཞིག་ཡིན་པ་ཡིན་ན་ཨ་ནི་བོད་རང་བཙན་ཟེར་མཁན་ཅིག་ཤོར་བ་རེད་བ། ད་ཤོར་ཡག་གི་རྒྱུ་རྐྱེན་འདྲ་པོ་དེའི་ནང་ལ་རྐྱེན་གཅིག་དེ་ད་རྒྱ་དམག་གི་ཐོག་ནས་ཨ་ནི་གཅིག་གིས་ད་བོད་བཙན་ས་བཟུང་། ད་དེ་དུས་བོད་ཀྱི་པའི་མི་མང་པོ་བསད་གཏུབ། ཨ་ནི་པའི་སོ་སོའི་རྩ་བའི་བླ་མ་ལ་སོགས་པ་སྐྱེས་བུ་དམ་པ་མང་པོ་རང་གི་བླ་མ་དེ་འདྲས་ཀྱི་པའི་སྐྱེས་ཆེན་མང་པོ་རྒྱ་གར་ལ་ཡ་འགྲོ་དགོས་པ། ལོ་60 70 སྐུ་ངལ་མང་པོ་མྱོང་བ། འོ་ད་དེ་འདྲས་ཀྱི་ཐོག་ནས་བསམ་བློ་ཅིག་བཏང་དུས་རྒྱ་མི་ཟེར་དུས་ཙམ་པ་ཨ་ཙི་ཙི་བསམ་པ་འདྲ་བོ་ཅིག་དེ་འདྲས་ཅིག་མ་བདེ་བ་ཅིག་ཡོང་ཡ་ཡོད་རེད། དེ་འདྲས་འདྲ་བོ། ཡང་དེ་འདྲས་མེད་ན་གང་ལྟར་སོ་སོ་གི་ད་གིན་ཞུ་བ་ནང་བཞིན་ཅིག་བསམ་བློ་བཏང་ནས་སྔོན་ལ་དགོས་པའི་དབང་གིས་སོ་སོ་མ་དགའ་ས་ཅིག་དང་གནོད་པ་སྐྱེལ་ས་གི་མི་ དེ་འདྲས་ཅིག་ཨ་ནི་རང་ལ་གནོད་པ་སྐྱེལ་མཁན་འདྲ་པོ་དེ་འདྲས་ཅིག་འོ་བསམ་བློ་ཞིག་བཏང་། འོ་ཡ། ད་དེ་ནས་གནོད་པ་སྐྱེལ་མཁན་གནོད་སེམས་ཅིག་འདུག་སེ་སྐྱེ་ཡོང་ན། མ་དགའ་བའི་བློ་འདྲ་པོ་ཅིག་འདུག་སེ་སྐྱེས་ན། རང་གི་སེམས་ཀྱིས་ད་ག་རང་ལ་བལྟས་ནས་མ་དགའ་བའི་བློ་དང་གནོད་པའི་བློ་དེ་ལ་ཅིག་བལྟས། ཨ་ནི་གཞི་ནས་ཆོས་ཁས་ལེན་མི་ལེན་ཀུན་གྱིས་ཨ་ནི་བསམ་བློ་གཏོང་སྟངས། གནོད་སེམས་ཟེར་མཁན་ཅིག་སྐྱེ་ཡོང་དུས་སེམས་དེ་ག་འདྲའི་ཆགས་འགྲོ་གི་འདུག་སེམས་དེ་སྡུག་ཅག་ལ་ཡང་འགྱུར་འགྲོ་ཡ། སེམས་པའི་རྩུབ་པོ་ལ་ཡང་འགྱུར་འགྲོ་ཡ། མ་དགའ་བ་དེ་འདྲ་ཅིག་ལ་ཡང་འགྱུར་འགྲོ་གི་འདུག་བསམ་པ་བྱས། ད་དེ་འདྲས་ཀྱི་སེམས་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་གལ་ཏེ་འགྲོ་བ་ཡིན་ན། ཨ་ནི་གཞན་ལ་གནོད་པ་བྱེད་པའི་བྱ་བ་བྱེད་ཡས་ཀྱི་དེ་ནི་ཉེན་ཁ་ཡོད་པ། དེ་ནས་གནོད་པའི་བྱ་བ་ལ་ཡང་རིམ་པས་ཞུགས་འགྲོ་ཡ། གནོད་པའི་བྱ་བ་དེ་ཚོ་བྱེད་ཡོང་དུས་རང་དང་གཞན་ལ་གནོད་སྟངས་དེ་ཚོ་དང་། ཨ་ནི་གནོད་སེམས་དེ་བཅོམ་ལྡན་འདས་ཀྱིས་ད་མི་དགེ་བའི་སེམས་ཡིན་གསུངས་རེད། ལོག་ལྟ། མི་དགེ་བ་10་ཡི་ནང་ལ་བརྣབ་སེམས་གནོད་སེམས་ལོག་ལྟ་བྱས་ནས་གནོད་སེམས་དེ་མི་དགེ་བ་10་ལ་ཡང་གསུངས་ཡོད་རེད། མི་དགེ་བ་10་དེ་གི་རྣམ་སྨིན་གྱི་འབྲས་བུ། བདག་པོའི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ་ག་འདྲ་ག་འདྲ་འདུག་དེ་ནས་ཡང་གནོད་སེམས་དེ་ཉོན་མོངས་རེད། ཉོན་མོངས་ཀྱི་ཡིན་པའི་ཆ་ནས་ཨ་ནི་རང་གཞན་ལ་ཡང་ཨ་ནི་གནོད་པ་རྒྱུ་དང་འདུག་བྱས་ནས། གནོད་སེམས་ཀྱི་སྐྱོན་རྐྱང་རྐྱང་སྐོར་ལ་སྐར་མ་5་10་ཙམ་བསམ་བློ་བཏང་དང་། རེད་པ། ཨ་ལས་ང་ཚོ་ད་ལྟ་དཔེ་མཚོན་འདྲ་པོ་ཅིག་ཉམས་མྱོང་བསགས་ཡ་ཅིག་ཡིན་ཙང་སྐར་མ་གསུམ་བཞི་ཅིག་བསམ་བློ་བཏང་ན་འགྲིག་གི་རེད། ལྷག་པར་དུ་རྣམ་སྨིན་གྱི་འབྲས་བུ་དང་བདག་པོའི་འབྲས་བུ་དེ་ཚོ་བསམ་བློ་བཏང་དང་དཔེ་ཞེ་པོ་ཅིག་སྐྱོན་མཐོང་ཡ་ཅིག་ཡོད་རེད། གནོད་སེམས་འདི་ལ། འོ་འདུག་སེ་བྱས། ད་འདི་ཁ་ཐུག་དེ་ལ་ཡ་གལ་ཏེ་རྒྱབ་རྟེན་གྱི་ལུང་འདྲ་ཅིག་དྲངས་ན། ངས་མར་ལབ་དགོས། ཁྱེད་ཚོ་བསམ་བློ་བཏང་ཨ། དཔེར་ན་བཅོམ་ལྡན་འདས་ཀྱི་མདོ་ཚིགས་སུ་བཅད་པ་ལས། ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། ཡིད་ནི་གཙོ་ཞིང་དངོས་ལ་འགྲོ། གལ་ཏེ་གདུག་པའི་ཡིད་ཀྱིས་ནི། སྨྲས་སམ་ཡང་ན་བྱས་ཀྱང་རུང་། དེ་ལ་དེ་ཡི་སྡུག་བསྔལ་ཐོབ། ཚེ་འདིར་མྱ་ངན་ཕྱི་མར་མྱ་ངན་འགྱུར། སྡིག་པ་བྱས་པ་གཉིས་ཀར་མྱ་ངན་འགྱུར། རང་ཉིད་ཉོན་མོངས་གྱུར་པའི་ལས་མཐོང་ནས། དེ་ནི་མྱ་ངན་དེ་ནི་གདུང་བར་འགྱུར། ཚེ་འདིར་གདུང་ཞིང་ཕྱི་མར་གདུང་བར་འགྱུར། སྡིག་པ་བྱས་པ་གཉིས་ཀ་གདུང་བར་འགྱུར། བདག་གིས་སྡིག་པ་བྱས་ཞེས་གདུང་བར་འགྱུར། ངན་འགྲོར་སོང་ནས་ལྷག་པར་གདུང་བར་འགྱུར། ཟེར་ད་འདི་བསམ་བཏང་དགོས་རེད། རྣམ་སྨིན་དེ། སྡིག་པའི་ལས་དེས་གནོད་པའི་བསམ་པ་དེ་སྐྱེས། དེ་ཡིས་སྡིག་པ་བྱས་ཡོང་དུས། ཨ་ནི་ག་རེ་བྱེད་དགོས་རེད། སོ་སོ་རང་ཉིད་ད་ལྟ་ཡིན་ན་ཡང་སེམས་མ་སྐྱིད་པ། གནོད་སེམས་ཀྱི་ཐོག་ནས་དེ་ནི་གཅིག་གིས་གཞན་ལ་ཡང་གནོད་པ། གནོད་པའི་བྱ་བ་དེ་གིས་ངན་སོང་ལ་སྐྱེ། ངན་སོང་དེ་ཡང་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ། ད་དམྱལ་བ་གི་སྡུག་བསྔལ་དེ་འདྲ་དེ་འདྲ་དེ་འདྲ་མྱོང་དགོས་རེད། ཡི་དྭགས་ཀྱི་སྡུག་བསྔལ་དེ་འདྲ་དེ་འདྲ་མྱོང་། ད་བཙུན་པ་བཏང་ན་ཞེ་པོ་བསམ་བློ་བཏང་ཡང་འདུག་བ་མང་པོ། འོ་དེ་འདྲས། ད་གཙོ་བོ་དེ་དེ་ལ་ཡང་བདག་པོའི་འབྲས་བུ་ངན་སོང་ལ་སྐྱེ་ཡོང་དུས། ལོངས་སྤྱོད་མི་བདེ་བ། མ་སྐྱིད་པ་རྐྱང་རྐྱང་ཡོང་སའི་གི་ས་ཆ་དེ་འདྲ་ཅིག་ལ་སྐྱེ། སྡུག་བསྔལ་རྐྱང་རྐྱང་ཡོང་ས། དེའི་སྒང་ལ་སྐྱེ་བ་ཕར་ལེན་ཡོང་དུས། ཨ་ནི་རྣམ་སྨིན་གྱི་འབྲས་བུ། རང་གིས་གཞན་ལ་སྡུག་བསྔལ་བ་བྱས་པ་ཡིན་དུས་དེ་ནི་སོ་སོ་ལ་ཡ་ཨ་ནི་སྡུག་བསྔལ་གྱི་ཚོར་བ་སྡུག་བསྔལ་ལ་སོགས་པ་མྱོང་ཡ། འོ་དེ་ཚོ་བསམ་བཏང་ན། ཞེ་པོ་འདུག་བ། འོ་དེ་རེད། ད་དེ་ནི་རྒྱུ་མཐུན་གྱི་འབྲས་བུ། བདག་པོའི་འབྲས་བུ་བྱས། ད་རྒྱུ་མཐུན་གྱི་འབྲས་བུ་དེ་ལ། མྱོང་བ་རྒྱུ་མཐུན་ད་གིན་རྣམ་སྨིན་དང་འདྲ་པོ་འདྲ་པོ་བྱས། བྱེད་པ་རྒྱུ་མཐུན་དེ་གོམས་གཤིས་བཞག་ཡོང་དུས། གནོད་པའི་བསམ་པ་དང་གནོད་པའི་བྱ་བ་ལ་གོམས་ཡོང་དུས། ཡང་སྐྱེ་བ་མཇུག་མ། མི་ལུས་ཅིག་ཐོབ་པ་ཡིན་ན་ཡང་ལུས་མི་ལུས་རེད་དེ། ཡང་བསམ་བློ་དེ་གནོད་སེམས་ཀྱི་བསམ་བློ་གཏོང་སྟངས་ཀྱི་བག་ཆགས་སད་ནས་ཡང་གཞན་ལ་ཡང་གནོད་སེམས་སྐྱེ་ཡ་གནོད་པ་བྱེད་ཡ་དེ་འདྲ་བྱེད་ཀྱི་རེད། བྱས་ཙང་དེ་ཧ་ཅང་གི་གནོད་པ་སྐྱེལ་སྟངས་སྡུག་ཅག་འདུག་བསམ་པ་འདྲ་བོ་ཅིག་འོ་དེའི་འགྲིག་སོང་། ད་ད་ག་རང་ཞུ་བ་མུ་མཐུད་ནས་ཞུ་བ། ད་འོ་ན་གནོད་སེམས་ཟེར་མཁན་དེ་གིས་དེ་འདྲའི་གི་གནོད་པ་སྐྱེལ་གི་འདུག་ན། ད་གནོད་སེམས་ལ་ཁ་གཏད་བཅག་ཡ་ལ་ག་རེ་བྱེད་དགོས་རེད། ཕན་པའི་བསམ་པ་སྐྱེ་དགོས་རེད་བྱས། ད་ཕན་པའི་བསམ་པ་ཟེར་མཁན་དེ་སྐྱེ་ཡ་ཡིན་ན། གཞན་ལ་ཕན་པ་བྱེད་པའི་བསམ་པ་ཅིག་སྐྱེ་ན། ད་དེ་ལ་ཡ། ཆོས་ཁས་ལེན་མི་ལེན་ཀུན་གྱི་ཐོག་ནས་ཡོན་ཏན་ག་རེ་འདུག་དཔེར་ན་ཕན་པའི་བསམ་པ་བྱམས་པ་དང་སྙིང་རྗེ་ལ་སོགས་པ་གཞན་ལ་གནོད་པ་མེད་ཅིང་གཞན་ལ་ཕན་པ་བྱེད་པའི་བསམ་བློ་དེ་འདྲ་ཅིག་ཏོག་ཙམ་སྐྱེ་ཡོང་དུས་སེམས་ཁོ་རང་ཡང་དག་པ་རྣམ་པར་དག་པ་རེད་འགྲོ་གི་འདུག་བ། དེའི་སྒང་ལ་སེམས་པ་བཟང་པོ་དེ་སྐྱེ་ཡོང་དུས་སྐྱེ་མཁན་གང་ཟག་རང་ཉིད་ཡིན་ན་ཡང་སྐྱིད་པོ་བཟོས་ཡོང་གི་འདུག་བ། ད་དེ་ལ་བརྟེན་ནས་གདོང་འཛུམ་ཤིག་ཤིག་སྐད་ཆ་དེ་ཚོ་ཡག་པོ། གཞན་ལ་ཡང་ཕན་སེམས་ཀྱི་ཐོག་ནས་གདོང་སྟོན་སྟངས་དང་སྐད་ཆ་ཡག་པོ་ཅིག་བཤད་ཡོང་དུས་གཞན་ལ་ཡང་དགའ་བ་སྐྱེ་ཡ་ཅིག་ད་གཞན་ལ་ཡང་དགའ་བ་ཅིག་གཞན་ལ་ཡང་སྐྱིད་པོ་དགའ་བ་ཅིག་བཟོས་སྐྱིད་པོ་ཅིག་བཟོས་དེ་འདྲས་མ་བྱེད་ཡོང་དུས། མི་མང་པོ་ཅིག་མཉམ་དུ་མཐུན་ལམ་རྡོག་རྩ་གཅིག་སྒྲིལ། གཅིག་ཕན་གཅིག་གྲོགས། ཨ་ནི་སྐྱིད་སྡུག་མཉམ་མྱོང་ཡག་པོ་ཅིག་བསྡད་ཐུབ་འདུག་བ། རང་གིས་གཞན་ལ་ཕན་ཙང་གཞན་གྱིས་ཡང་རང་ལ་ཕན་ཡ་ཡོང་གི་རེད་བ། མི་ཚེ་ཁོ་རང་སྐྱིད་པོ་ངང་ལ་འགྲོ་ཡ་འདུག་བ། དེ་བར་དུ་སྤྱི་ཡོངས་བྱས། ད་ཆོས་དང་འབྲེལ་ནས་བཤད་ན། བཅོམ་ལྡན་འདས་ཀྱིས་ཨ་ནི་གསུངས་པ་ནང་བཞིན་བྱས། ཆོས་ཀྱི་ཚིགས་སུ་བཅད་པ་ལས། ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། ཡིད་ནི་གཙོ་ཞིང་ངོ་བོར་གྲུབ། གལ་ཏེ་ཡིད་ནི་རབ་དང་བས། སྨྲས་སམ་ཡང་ན་བྱས་ཀྱང་རུང་། དེ་ལ་དེ་ཡི་བདེ་བ་ཐོབ། ཚེ་འདིར་དགའ་བ་ཕྱི་མར་དགའ་བར་འགྱུར། དགེ་བ་བྱས་པ་གཉིས་ཀར་དགའ་བར་འགྱུར། བདག་ཉིད་དགེ་བ་བྱས་ཤིང་དགའ་བར་འགྱུར། བདེ་འགྲོར་སོང་ནས་ལྷག་པར་དགའ་བར་འགྱུར། ད་འདི་ཁ་ཐུག་སྟེ། བདེ་འགྲོར་སོང་ནས་ལྷག་པར་དགའ་བར་འགྱུར་ཞེས་པའི་སྐབས་ལ། ཕན་སེམས་ཀྱི་རྒྱུ་མཐུན་གྱི་འབྲས་བུ་མ་རེད། བདག་པོའི་འབྲས་བུ་བདེ་འགྲོ་ལ་སྐྱེ་བ་བླངས། རྒྱུ་མཐུན་གྱི་འབྲས་བུ་མྱོང་བ་རྣམ་སྨིན་གྱི་འབྲས་བུ། ཕར་ཕན་པ་བྱས་ནས་དགའ་བ་སྐྱིད་པོ་བཟོས་ཙང་སོ་སོ་ཡིན་ན་ཡང་ཚོར་བ་དགའ་བ་སྐྱིད་པོ་མྱོང་། དེ་ནས་རྒྱུ་མཐུན་གྱི་འབྲས་བུ་ནང་ལ་མྱོང་བ་རྒྱུ་མཐུན་འགྲིག་པ་བྱས། དེ་ནས་བྱེད་པ་རྒྱུ་མཐུན། ཨ་ནི་སྐྱེ་བ་སྔ་མ་གཞན་ལ་ཕན་སེམས་དང་ཕན་པ་བྱས་པ་ཡིན་ཙང་དེའི་གོམས་གཤིས་ཡག་པོ་བཞག་ནས་སྐྱེ་བ་མཇུག་མ་ཡིན་ན་ཡང་ཅིག་གིས་ཕན་སེམས་བྱེད་མཁན། ཕན་པ་བྱེད་མཁན་དེ་འདྲས་ཅིག་ཆགས་འགྲོ་གི་རེད། ཨོ་དེ་ཡག་པོ་བལྟས་ནས་དངོས་གནས་ཕན་སེམས་ཟེར་ཡ་དེ་ཡོན་ཏན་ཞེ་པོ་འདུག་ཟེར་ནས་བསམ་བློ་ཞིག་བཏང་། ཨོ་དེ་མདོར་བསྡུས་ཅིག་ད་ ཕན་སེམས་ཀྱི་ཡོན་ཏན་བསམ་ཚར་རེད། ད་དེ་ནས་དོན་ཚན་གསུམ་པ་དྲན་ཤེས་བག་ཡོད་བསྟེན་པ། སྤྱོད་འཇུག་ལས། གཡུལ་དུ་རལ་གྲི་ལྷུང་གྱུར་ན། འཇིགས་པས་མྱུར་དུ་དྲན་ལེན་པ་ལྟར། དེ་བཞིན་དྲན་པའི་མཚོན་ཞོན་ན། དམྱལ་བའི་འཇིགས་དྲན་མྱུར་དུ་བླང་། བག་ཡོད་ལ། འཐབ་འཛིང་དགྲ་དང་ལྷན་ཅིག་ཏུ། གཡུལ་དུ་རལ་ཁ་ལྷགས་པ་བཞིན། ཉོན་མོངས་མཚོན་ལས་སུ་བྱ། ཉོན་མོངས་དགྲ་རྣམས་གཞོམ་པར་གདགས། དེ་རེད། དེ་ཡིན་དུས་ད་རྣམ་པ་ཚོ་གིས། ཡ་ད་ངས་གནོད་སེམས་ཀྱི་ཉེས་དམིགས་ཤེས་སོང་། ཕན་སེམས་ཀྱི་ཕན་ཡོན་ཡང་ཤེས་སོང་། དངོས་གནས་དྲང་གནས་ད་ག་རང་རེད། དེ་འདྲ་ཡིན་ཙང་ད་ངས་ད་གིན་གནོད་སེམས་སྐྱེས་པ་དེ་རྩ་བ་ཉིད་ནས་འགྲིག་མི་འདུག་ད་དེ་ལ་ཁ་གཏད་ངས་ཕན་པའི་བསམ་པ་ཅིག་སྐྱེ་གི་ཡིན་བྱས་ནས། ད་གིན་ཁྱེད་རང་གིས་ཁོང་ཁྲོ་ཟ་ས་མ་སྐྱིད་པ་བྱེད་ས་ཡོང་གི་ཡོད་པ། དཔེར་ན། ཆབ་སྲིད་ཀྱི་ཐོག་ནས་རྒྱ་མི་ལ་མ་དགའ་བ་འདྲ་བོ། ཡང་ན་ད་ལྟ་སོ་སོ་བསམ་བློ་བཏང་ནས་སུ་ལ་མ་དགའ་བ་སྐྱེས་འདུག་ཨོ་ད་ག་རང་ལ་དམིགས་ནས། ཨ་ནི། དེ་ལ་གནོད་པ་སྐྱེལ་བའི་བསམ་པ་དེ་བཀག་ཕན་པ་བྱེད་པའི་བསམ་བློ་ཅིག་སྐྱེས་ད། ད་འདིའི་ཕན་པ་བྱེད་པའི་བསམ་བློ་སྐྱེ་ཡ་དེ་ག་འདྲས་སེ་སྐྱེ་དགོས་རེད། ཁོ་རང་ཡིན་ན་ཡང་ང་ནང་བཞིན་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད། བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་གྱུར་ཡིན་པ་བསམ་བློ་ཅིག་བཏང་། ད་དེའི་སྒང་ལ་ཁོ་བདེ་བ་འདོད་པ་ཡིན་པ་ཡིན་ཙང་སྡུག་བསྔལ་མི་འདོད་པ་ཡིན་ཙང་ཁོ་སྡུག་བསྔལ་ལས་སེལ་ཡ་དང་བདེ་བ་དང་ལྡན་པ་དེ་ངས་བྱེད་ཀྱི་ཡིན། ག་རེ་བྱས་ནས་ཟེར་ན། བྱས་ནས། བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་གྱུར་གཅིག་བྱས། དེའི་སྒང་ལ། ཨ་ནི་གཞི་ནས། ཆོས་ཕྱོགས་སྐད་ཆ། ཐེག་པ་ཆེན་པོའི་ཆོས་སྐད་ཆ་མ་བཤད་པ་བྱས། དོན་དག་གཅིག་ག་རེ་རེད། རང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་བསམ་བློ་འཁོར་ཡོང་དུས་རང་ལ་ཡང་སྡུག་བསྔལ་མི་འདོད་ན་རང་གི་སྡུག་བསྔལ་བཀག་དགོས་འདུག་བ། རང་ལ་ཡང་བདེ་བ་ཐོབ་འདོད་ཡོད་ཙང་བདེ་བ་སྒྲུབ་ཀྱི་འདུག་བ། དེ་ཡིན་ན། རང་གིས་རང་ལ་ཡང་བདེ་བ་སྐྱེད་པར་བྱས། སྡུག་བསྔལ་ལས་བྲལ་བར་བྱས་ན། རང་གིས་གཞན་ལ་ཡང་བདེ་བ་སྐྱེད་པར་བྱས། སྡུག་བསྔལ་ལས་བྲལ་བར་བྱེད་དགོས་རེད། ཐུབ། རྒྱུ་མཚན་གཅིག་པ་གཅིག་རྐྱང་རེད་བྱས་ནས། བདག་གིས་གཞན་གྱི་སྡུག་བསྔལ་བསལ། སྡུག་བསྔལ་ཡིན་ཕྱིར་བདག་སྡུག་བཞིན། བདག་གིས་གཞན་ལ་ཕན་པར་བྱ། སེམས་ཅན་ཡིན་ཕྱིར་བདག་ལུས་བཞིན། བྱས་ནས། འོ་དེ་བསམ་བློ་དེ་བཏང་ནས་དེའི་ཕྱིར། དེའི་སྒང་ལ་ཨ་ནི་མར་ཤེས་འདྲ་བསམ་བློ་བཏང་། སེམས་ཅན་ཐམས་ཅད་ང་ལ་གནོད་པ་སྐྱེལ་མཁན་དེ། ང་ཚོ་མི་རིགས་ལ་གནོད་པ་སྐྱེལ་མཁན། བོད་ལ་གནོད་པ་སྐྱེལ་མཁན་དེ་ཡང་ཨ་ནི་བས་རང་གི་སྐྱེ་བ་སྔ་མ་རྣམས་སུ་ཕ་མ་བྱས་ཡོད་རེད་ཟེར། ད་དེའི་སྒང་ལ་སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། རྒྱལ་ལ་གུས་བྱས་དེ་བཞིན་དུ། སེམས་ཅན་ལ་ནི་ཅི་ཡི་ཚུལ། བས། སེམས་ཅན་ཐམས་ཅད་ཀྱི་ཨ་ནི་དཔེར་ན། སོ་སོའི་རྒྱུད་ལ་གནས་སྐབས་ཀྱི་བདེ་སྐྱིད་དང་མཐར་ཐུག་གི་བདེ་སྐྱིད་ཚང་མ་སེམས་ཅན་གཞན་གྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། ཨོ། དེའི་སེམས་ཅན་གྱི་ནང་ལ་ཨ་ནི་གནོད་པ་སྐྱེལ་མཁན་གྱི་སེམས་ཅན་དེ་ཡང་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སེམས་ཅན་ཐམས་ཅད་ཀྱི་བཀའ་དྲིན་ལ་བརྟེན་ནས་ང་ཡི་རྒྱུད་ལ་ཡང་དགེ་བའི་བསམ་པ་དང་བསླབ་པ་གསུམ་གྱི་ཡོན་ཏན་སྙིང་རྗེ་ཆེན་པོ་སྐྱེས། དེ་ནས་བྱང་ཆུབ་ཀྱི་སེམས་སྐྱེས། ཕར་ཕྱིན་དྲུག་ལ་བསླབ། སངས་རྒྱས་དགོས་པ་རེད། གནོད་པ་སྐྱེལ་མཁན་གྱི་མི་དེ་ལ་སྙིང་རྗེ་ཆེན་པོ་སྙིང་རྗེ་སྐྱེ་མ་ཐུབ་ན་སྙིང་རྗེ་ཆེན་པོ་རེ་བ་ཡོད་མ་རེད། བྱང་ཆུབ་ཀྱི་སེམས་རེ་བ་ཡོད་མ་རེད། སངས་རྒྱས་རེ་བ་ག་བ་ཡོད། དེ་འདྲ་ཡིན་ཙང་རང་ཉིད་སངས་རྒྱས་པ་དེ་ཡང་གནོད་པ་སྐྱེལ་མཁན་གྱི་སེམས་ཅན་དེ་ལ་བཀའ་དྲིན་ལྟོས་བཞག་ཟེར་བསམ་བློ་བཏང་དང་ད་ཁོང་ཁྲོ་གནོད་སེམས་སྐྱེ་ཡ་ཅིག་ད་ཡོད་མ་རེད། རེད་བ། བསམ་བློ་དེ་ཐག་ཏུ་བཏང་དང་བསམ་བློ་དེ་བཏང་ཐུབ་པ་བྱེད་དང་། འོ་འདུག་སེ་བྱས་ནས་ཕན་སེམས་སྐྱེ་ཨ། འོ་ཡ། ད་བཞི་པ་གནོད་སེམས་ཀྱི་གཉེན་པོ་བསྟེན་ཏེ་འགོག་ཟེར་དུས་ད་ལྟ་དེ་རེད་ད། ཕན་པའི་བསམ་པ་དེ་ཏོག་ཙམ་ཡར་སྐྱེད། དྲན་ཤེས་བསྟེན་པའི་ཐོག་ནས། དྲན་དང་ཤེས་བཞིན་བསྟེན་པའི་ཐོག་ནས་ཕན་སེམས་དེ་ཏོག་ཙམ་ཡར་སྐྱེད། ད་ཕན་སེམས་དེ་སྐྱེད་ཡོང་དུས་གནོད་སེམས་དེ་འགག་ཐུབ་ཨ་སོང་། ཨོ་ཡེ། ཁྱེད་རང་ཚོ་ཕན་སེམས་སྐྱེས་སོང་ཨེ། ཕན་སེམས་དེ་འདུག་སེ་སྐྱེས་ཡོང་དུས་ད་གིན་གནོད་སེམས་དེ་བསྡད་འདུག་བསྡད་མི་འདུག་མི་འདུག་བ། འགག་སོང་ཨེ། འགག་གི་འདུག་བ། འོ་དེ་ལ་ཕན་སེམས་ཀྱི་གནོད་སེམས་འགོག་ཟེར་ན་དེ་ལ་ཟེར་བ་རེད་ད། མྱོང་བ་ལ་བཀར་ན་དེ་རེད། མ་སྒོམ་ན་ད་རང་རེད། སྒོམ་ན་ཏག་ཏག་ཁོ་རང་བཀག་ཐུབ་ཡ་ཅིག་ཡོང་གི་རེད། ཅེས་འགྲིག་སོང་ཨེ། ཨ་ད་ད་རིང་འདིར་བཞག་འོ་ད་ག་རང་སྒོམ་ཤོག་ད། སོ་སོ་ནང་ཤག་ལ་ཕྱིན་བྱས་ད་འདོད།